ཐར་པའི་ལམ་སྣེ་ཟིན་པ་ལ། འཁོར་བ་མཐའ་དག་ལ་སྙིང་པོ་མེད་པར་ཤེས་པའི་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་དང་གསུངས་རྒྱུ་རེད། ད་ལྟ་སྤྱིར་ལམ་གྱི་དབང་དུ་གཏོང་འོང་དུས། དེ་ནི་སྐྱེས་བུ་ཆུང་ངུའི་ལམ་དང་། དེ་ནི་སྐྱེས་བུ་འབྲིང་གི་ལམ་དང་། སྐྱེས་བུ་ཆེན་པོའི་ལམ་གསུངས་ཏེ། ད་ནང་གསེས་སུ་དབྱེ་ན་ད་གསུམ་ཡོད་དེ་ག་རེད། ད་སྐྱེས་བུ་ཆུང་ངུའི་ལམ་དེ་གས་ད་དོན་དུ་ག་རེ་རྙེད་དགོས་རེད་ཟེར་ན། དེ་ནས་མཐོ་རིས་ལྷ་དང་མིའི་གོ་འཕང་དེ་དོན་དུ་གཉེར་དགོས་རེད། ད་མཐོ་རིས་ལྷ་དང་མིའི་གོ་འཕང་དོན་དུ་གཉེར་བར་བྱེད་པ་ལ་ཡང་། དེ་ནི་ཐོག་མར་ད་མ་ངན་སོང་གསུམ་དེ་འདྲས་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅན་གྱིས་རྟོགས་དགོས་དགོས་རེད། ད་དམྱལ་བ་ཡིན་ན་འདྲ། ཡི་དྭགས་ཡིན་ན་འདྲ། དུད་འགྲོ་ཡིན་ན་ཡང་འདྲ། ངན་སོང་གསུམ་དེ་འདྲས་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་རྟོགས་པ་གཞིར་བཞག་འོང་དུས། ད་ངན་སོང་གསུམ་ལས་སྐྱེ་མ་དགོས་པ་ཅན་གྱི་ངན་སོང་གསུམ་ལས་ཐར་བའི་ཐར་ནས། ད་མཐོ་རིས་ལྷ་དང་མིའི་གོ་འཕང་ཅན་གྱི་ཐོབ་ཐུབ་དགོས་ཀྱི་འདུག་བསམ་པའི། ད་དེ་འདྲས་ཀྱི་ཀུན་སློང་ངམ་དེ་འདྲས་ཀྱི་བློ་སྐྱེ་རྒྱག་རྒྱུ་དེ་ནི་སྐྱེས་བུ་ཆུང་ངུའི་ཀུན་སློང་གསུང་གི་ཡོད་རེད། དེ་བྱས་ནས་ད་སྐྱེས་བུ་ཆུང་ངུ་དེ་གིས་ངན་སོང་གསུམ་གྱི་གནས་དེ་སྡུག་བསྔལ་གྱི་རང་བཞིན་ཡིན་པར་གྱི་རྟོགས་ནས། དེ་ལས་ཐར་འདོད་ཀྱི་བློ་ཅིག་སྐྱེ་གི་ཡོད་རེད་མ་གཏོགས། ད་མཐོ་རིས་ལྷ་དང་མིའི་གོ་འཕང་དེ་སྡུག་བསྔལ་གྱི་ཡིན་པར་རྟོགས་ནས་དེ་ལས་ཐར་འདོད་ཀྱི་བློ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་སྐྱེ་ཐུབ་ཀྱི་མེད་འོང་དུས། ད་དེ་འདྲ་བའི་བློ་དེ་ལ་ཡང་ད་ངེས་འབྱུང་གི་བློ་ཟེར་ནས་བཞག་གི་ཡོད་མ་རེད། སྐྱེས་བུ་ཆུང་ངུའི་ཀུན་སློང་རེད་འདོད་ཀྱི་ཡོད་རེད། དེ་ནི་སྐྱེས་བུ་འབྲིང་གི་ཀུན་སློང་གསུང་རྒྱུ་རེད། ད་དེ་ཡང་ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ཀྱི་ལམ་དེ་འདྲས་དེ་ནི་སྐྱེས་བུ་འབྲིང་གི་ལམ་རེད་དེ་རེད། དེ་འདྲ་བའི་སྐྱེས་བུ་འབྲིང་གི་ལམ་དེ་ཉམས་སུ་ལེན་པར་བྱེད་པ་ལ་ད་སྔོན་དུ་ག་རེ་འགྲོ་དགོས་དགོས་རེད་ཟེར་ན། ངེས་འབྱུང་གི་བསམ་པ་ཅན་གྱིས་རང་གི་རྒྱུད་ལ་སྐྱེ་ཐུབ་པར་བྱེད་དགོས་ཀྱི་ཡོད་གསུངས་པ་རེད། ད་ངེས་འབྱུང་གི་བསམ་པ་རང་གི་རྒྱུད་ལ་སྐྱེ་ཟེར་གྱི་དེ་ག་འདྲས་བྱས་ནས་སྐྱེ་དགོས་དགོས་རེད་ཟེར་ན། ད་མ་ངན་སོང་གསུམ་དེ་འདྲའི་སྡུག་བསྔལ་གྱི་རང་བཞིན་ཡིན་པར་རྟོགས་པ་ཙམ་མ་ཟད། ད་ཡ་མཐོ་རིས་ལྷ་དང་མིའི་གོ་འཕང་དེ་འདྲ་ཐོབ་སོང་ན་ཡང་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད་འདུག་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཅན་གྱི་ཡིན་དུས། ད་འཁོར་བ་འཁོར་བ་ཟེར་རྒྱུ་དེ་འགྲོ་བ་རིགས་དྲུག་པོ་དེ་ལ་ངོས་བཟུང་དགོས་རེད། འགྲོ་བ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པར་རྟོགས་ནས། ད་འགྲོ་བ་རིགས་དྲུག་ཟེར་ན་འདྲ་འཁོར་བ་མཐའ་དག་ལས་ད་ངས་ཐར་ཐུབ་པ་ཅན་གྱི་བྱེད་དགོས་ཀྱི་འདུག་བསམ་པའི་གི་ད་བློ་ཅིག་སྐྱེ་ཐུབ་པ་ཅན་གྱི་བྱུང་སོང་ན་དེ་ལ་ནི་ངེས་འབྱུང་གི་བློ་ཟེར་གྱི་ཡོད་རེད། སྐྱེས་བུ་འབྲིང་གི་ཀུན་སློང་ཡང་ཟེར་གྱི་ཡོད་རེད། སྐྱེས་བུ་འབྲིང་གི་ད་ཐར་པ་དང་ག་ད་ཐར་པའི་ལམ་སྒྲུབ་པར་བྱེད་པ་ལ་ཡང་དེ་འདྲ་བའི་བློ་དེ་འདྲའི་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་བཞིན་དུ་ཨ་ནི་སྐྱེས་བུ་ཆེན་པོའི་སྐབས་སུ་ཡང་ངེས་འབྱུང་གི་བསམ་པ་ཡོད་པ་དེ་གཞིར་བཞག་དགོས་ཀྱི་རེད། ངེས་འབྱུང་གི་བསམ་པ་ཡོད་པ་གཞིར་བཞག་ནས་དེའི་སྟེང་དུ་ཨ་ནི་སྐྱེས་བུ་ཆེན་པོའི་དེ་ནི་ཐུན་མོང་མ་ཡིན་པའི་ཀུན་སློང་དེ་རང་གི་རྒྱུད་ལ་སྐྱེ་ཐུབ་པར་བྱེད་དགོས་ཀྱི་རེད། ད་སྐྱེས་བུ་ཆེན་པོ་ཟེར་རྒྱུ་དེ་འདི་དེ་ནི་ཐེག་ཆེན་བྱང་ཆུབ་སེམས་དཔའི་ལམ་གྱི་ཆ་དེ་ལ་ཨ་ནི་སྐྱེས་བུ་ཆེན་པོའི་ལམ་ཟེར་འགྲོ་གི་རེད། ད་དེ་གིས་ག་རེ་སྒྲུབ་དགོས་རེད་ཟེར་ན། ད་ངན་ག་ཚོད་འདི་འགྲོ་བ་རིགས་དྲུག་པོ་ལ་ཐར་ཏེ་ཐར་པའི་གོ་འཕང་ཐོབ་པ་ཙམ་མ་ཟད་པ་གི། དེ་ནི་དེ་ལས་ལྷག་པའི་ཨ་ནི་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་དགོས་ཀྱི་འདུག་བསམ་པའི་བློ་དེ་སྐྱེ་འགྲོ་གི་རེད། དེ་སྐྱེ་འོང་དུས་ད་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་ལམ་དེ་ཨ་ནི་སྐྱེས་བུ་ཆེན་པོའི་ལམ་ཟེར་འགྲོ་གི་རེད། ད་དེ་འདྲ་བའི་སྐྱེས་བུ་ཆེན་པོའི་ལམ་དེ་འདྲ་ཉམས་སུ་ལེན་པར་བྱེད་པ་ལ་ཡང་དེ་ནི་ངེས་འབྱུང་གི་བསམ་པ་དེ་སྔོན་དུ་འགྲོ་དགོས་ཀྱི་རེད། དེའི་སྟེང་དུ་ཨ་ནི་སྐྱེས་བུ་ཆེན་པོ་རང་གི་ལམ་གྱི་ཐུན་མོང་མ་ཡིན་པའི་ཀུན་སློང་བྱང་ཆུབ་སེམས་ཀྱི་ཆ་དེ་འདྲ་ཡང་དེ་ནི་སྔོན་དུ་བཞག་ཐུབ་དགོས་ཀྱི་རེད། དེ་བྱས་འོང་དུས་ད་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཅན་གྱི་རྒྱུད་ལས་སྐྱེ་ཐུབ་དགོས་ཀྱི་རེད་མ་གཏོགས་ངེས་འབྱུང་གི་བློ་དེ་སྐྱེ་ཐུབ་མེད་ན། ད་དགེ་བ་གང་སྒྲུབ་དགོས་ཀྱི་ཡོད་ན་ཡང་དེའི་དགེ་བ་དེ་འདྲ་དེ་ནི་ཐར་པ་ཐོབ་བྱེད་ཀྱི་དགེ་བའི་ཕྱོགས་སུ་འགྲོ་གི་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་དགེ་བའི་ཕྱོགས་སུ་མི་འགྲོ་བ་ཙམ་མ་ཟད། ངེས་འབྱུང་གི་བློ་དེ་སྐྱེ་ཐུབ་མེད་ན། དེ་ནི་དགེ་བ་གང་བསགས་པ་ཐམས་ཅད་ཐར་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་རུ་ཡང་དེ་ནི་འགྱུར་གྱི་མེད་གསུང་བ་རེད། ཐར་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་རུ་འགྱུར་བར་བྱེད་པ་ལ་ངེས་འབྱུང་གི་བློ་དེ་འདྲས་དེ་ནི་རང་གི་རྒྱུད་ལ་སྐྱེ་ཐུབ་པ་ཅིག་དགོས་དགོས་རེད། དེ་ནས་ད་ཐེག་པ་ཆེན་པོའི་ལམ་དུ་རེད། ཐེག་པ་ཆེན་པོའི་ལམ་དུ་འགྲོ་བར་བྱེད་པ་ལ་ནི་ད་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་བསྐྱེད་རྒྱུད་ལ་སྐྱེ་བ་ཞིག་དགོས་ཀྱི་ཡོད་གསུངས་ཀྱང་། ད་བྱང་ཆུབ་སེམས་བསྐྱེད་རེད། བྱང་ཆུབ་སེམས་བསྐྱེད་དེ་རང་གི་རྒྱུད་ལ་སྐྱེ། སེམས་བསྐྱེད་རྒྱུད་ལ་སྐྱེ་བ་གཞིར་བཞག་ནས་དགེ་བའི་རྩ་བ་ག་འདྲས་ཀྱི་བསགས་ཏེ་ཡོད་ན་ཡང་དེའི་དགེ་བའི་རྩ་བ་དེ་ནི་སྐྱེས་བུ་ཆེན་པོའི་ལམ་དུ་འགྲོ་གི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་གྱི་ཡོད་རེད། ད་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་མ་ཟིན་ན་ནི་ད་དགེ་བ་ག་འདྲས་ཀྱིས་བསགས་ན་ཡང་དེའི་དགེ་བ་དེ་འདྲས་ཀྱིས་དེ་ཐར་པའི་གོ་འཕང་ཐོབ་བྱེད་ཙམ་འགྲོ་གི་ཡོད་ཀྱི་རེད་མ་གཏོགས་པ་གི་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས། དེ་ནི་བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འབྲང་གསུངས་པ་ནང་བཞིན། ད་གཙོ་བོ་དགེ་བ་རྒྱ་ཆེན་པོ་ཟེར་ན་འདྲ། རྒྱ་ཆུང་ཆུང་ཟེར་ན་ཡང་འདྲ། དེ་བཞིན་དུ་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་ཡང་འདྲ་དང་། ཐར་པ་ཆ་མཐུན་གྱི་དགེ་བ་ཟེར་ཡང་འདྲ་བོ་འདྲ་དང་། དེ་བཞིན་དུ་ཨ་ནི་ད་ལྟ་འདི། ད་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བྱེད་ཀྱི་དེ་ནི་དགེ་བ་ཟེར་ཡང་འདྲ་བོ་དེ་ཚོའི་ཁྱད་པར་དེ་ཚོ་ཐམས་ཅད་ཡང་ཀུན་སློང་གི་སྒོ་ནས་བཞག་དགོས་ཀྱི་རེད་མ་གཏོགས་པ་གི་དགེ་བ་ཁོ་རང་གི་ངོས་ནས་ཁྱད་པར་བཞག་ཐུབ་ཀྱི་རེད་པས་ཟེར་ན་བཞག་ཐུབ་ཀྱི་ཡོད་མ་རེད། གཙོ་བོ་ཀུན་སློང་གི་ངོས་ནས་དེ་ནི་ཁྱད་པར་དེ་འགྲོ་དགོས་ཀྱི་རེད། དེ་ཡིན་དུས་འདི་ནི་ཡང་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་དང་། དེ་ནི་ཐེག་པ་ཆེན་པོའི་ལམ་དུ་འགྲོ་བར་བྱེད་པ་ལ་བཅོས་མ་མ་ཡིན་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་གསུངས་ཀྱི་རེད། ད་བཅོས་མ་མ་ཡིན་པ་ཟེར་འོང་དུས། དང་པོ་ནས་བཅོས་མ་མ་ཡིན་པའི་བློ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དང་པོ་བློ་བཅོས་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་གི་འདི་འདྲའི་བློ་སྦྱོང་བྱས། ད་འཁོར་བ་འཁོར་བ་ཟེར་ན་འགྲོ་བ་རིགས་དྲུག་པོ་དེ་ལ་དེ་ནི་ངོས་བཟུང་དགོས་ཀྱི་འདུག་བསམ། ད་འགྲོ་བ་རིགས་དྲུག་པོ་རེ་རེ་བཞིན་དུ་བསམ་ན་གཏོང་འོང་དུས། ད་སྡུག་བསྔལ་གྱི་རང་བཞིན་ཡིན་པར་བྱིན་གྱིས་དེ་ནི་བསམ་བློ་འཁོར་སྡོད་ཀྱི་ཡོད་རེད། སྡུག་བསྔལ་གྱི་རང་བཞིན་ཡིན་པར་ཡང་གསུངས་ཀྱི་ཡོད་རེད། གསུངས་པ་དེ་དང་མཐུན་པའི་དེ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པར་བྱིན་གྱིས་བློ་དེ་འདྲས་དེ་ནི་ཚུར་སྐྱེ་འོང་གི་ཡོད་རེད། ད་འགྲོ་བ་རིགས་དྲུག་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པའི་བློ་དེ་སྐྱེ་འོང་དུས། ད་སྡུག་བསྔལ་ལ་དགའ་བསྡད་མཁན་སུ་གཅིག་ཡོད་མ་རེད་བ། སྡུག་བསྔལ་ཐོབ་ན་བསམ་ནས་དེ་འདྲའི་གི་དེ་ནི་ཐོབ་འདོད་ཀྱི་བློ་སྐྱེ་མཁན་སུ་ཡང་ཡོད་མ་རེད། དེ་ཡིན་དུས་འགྲོ་བ་རིགས་དྲུག་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པར་ཧ་གོ་འོང་དུས། ད་འགྲོ་བ་རིགས་དྲུག་པོ་ག་པར་སྐྱེ་བ་ལེན་ན་ཡང་ད་སྙིང་པོ་གང་ཡང་མི་འདུག་སྡུག་བསྔལ་གྱི་རང་བཞིན་ཡིན་པ་ནི་འདྲ་འདྲ་རེད་འདུག་དེ་ཡིན་དུས་ད་འགྲོ་བ་རིགས་དྲུག་པོ་མཐའ་དག་ལས་ཕར་ཐར་ཐུབ་པ་བྱེད་ཀྱི་དགོས་ཀྱི་འདུག་བསམ་པའི་གི་དེ་བློ་གཅིག་སྐྱེ་འོང་གི་རེད། དེ་ལ་ངེས་འབྱུང་གི་བློ་ཟེར་གྱི། ད་ངེས་འབྱུང་གི་བློ་དེ་ལ་དང་པོ་བློ་བཅོས་དགོས་ཀྱི་རེད། བསམ་བློ་གཏོང་ནས་དེ་ནི་འཁོར་བ་མཐའ་དག་ལས་ཐར་འདོད་ཀྱི་བློ་དེ་སྐྱེ་ཐུབ་ལྟ་དགོས་ཀྱི་རེད། ནམ་ཞིག་གོམས་སོང་ན། དེ་བློ་ཟེར་ཡ་དེ་ཁོ་གོམས་པའི་རང་བཞིན་རེད་བ། གོམས་སོང་ན་དེ་བློ་གིས་བཅོས་མི་དགོས་པ་གི་ངམ་ངམ་ཤུགས་ཤུགས་ཀྱིས་དེ་ནི་འཁོར་བ་མཐའ་དག་ལས་ཐར་འདོད་ཀྱི་བློ་དེ་འདྲས་དེ་ནི་སྐྱེ་འོང་རེད། དེ་སྐྱེ་འོང་རྒྱུ་དེ་ལ་ཨ་ནི་བཅོས་མ་མ་ཡིན་པ་ཟེར་གྱི་རེད། བློ་གི་བཅོས་པ་ལ་ལྟོས་མི་དགོས་པ་གི་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་རྒྱུ་གི་ཆ་དེ་ལ་ཨ་ནི་བཅོས་མ་མ་ཡིན་པ་ཟེར་གྱི་རེད། དེ་ཕྱིར་ད་ངེས་འབྱུང་གི་བློ་ཡིན་ན་ཡང་བཅོས་མ་མ་ཡིན་པ་ཅན་གྱིས་སྐྱེ་ཐུབ་པ་བྱེད་དགོས་ཀྱི་རེད། དེ་ནི་ཐེག་པ་ཆེན་པོའི་ལམ་དུ་འགྲོ་བར་བྱེད་པ་ལ་བྱང་ཆུབ་སེམས་བསྐྱེད་བཅོས་མ་མ་ཡིན་པ་ཅན་གྱི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་གསུངས། ད་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དེ། སེམས་ཅན་གཞན་གྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཀྱི་བློ་ཟེར་ན་འདྲ། སེམས་ཅན་གཞན་གྱི་དོན་རླབས་པོ་ཆེ་སྒྲུབ་འདོད་ཀྱི་བློ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་འགྲོ་གི་རེད། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེའང་དང་པོ་ནས་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་རྒྱུད་ལ་ཐོག་མ་མེད་པ་ནས་རང་གི་དོན་སྒྲུབ་འདོད་ཀྱི་བློ་དེ་འདྲ་ཤུགས་ཆེན་པོ་ཅན་གྱིས་གོམས་བསྡད་ཡོད་རེད་བ། རང་གི་དོན་སྒྲུབ་འདོད་ཀྱི་བློ་དེ་ཤུགས་ཆེན་པོ་ཅན་གྱིས་གོམས་བསྡད་ཡོད་འོང་དུས། སེམས་ཅན་གཞན་གྱི་བློ་སྒྲུབ་འདོད་ཀྱི་ག་དེ་གཞན་གྱི་དོན་སྒྲུབ་འདོད་ཀྱི་བློ་དེ་འདྲ་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ནི་རྒྱུ་ཚད་མེད་བཞི་ལ་བློ་སྦྱོང་བྱེད་རྒྱུ་འདྲ་དང་། དེ་བཞིན་དུ་བདག་གཞན་མཉམ་པ་དང་བརྗེ་བ་ལ་སོགས་པ་ལ་ད་དེ་འདྲའི་གི་བློ་སྦྱོང་བྱས་ན། དེ་ནི་ནམ་ཞིག་དཔེར་ན་ད་ལྟ་ང་རང་ཚོ་གི་རྒྱུད་ལ་རང་དོན་སྒྲུབ་བྱེད་ཀྱི་བློ་དེ་འདྲའི་ད་བློ་གི་རྩ་ནས་བཅོས་མི་དགོས་པ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་གི་འདུག་ཨ། དཔེར་ན་ཞོགས་ཀས་སྔ་པོ་གཉིད་དེ་ཡར་སད་མ་ཐག་ཏུ་ལམ་སང་རྣམ་རྟོག་གིས་སྐྱེ་ཕྱིན་ཆད། དེ་ནི་ངའོ་བསམ་པ། ང་རང་ལ་འདི་འདྲས་ཀྱི་དགོས་ཀྱི་འདུག་བསམ་པའི་གི་དེ་ནི་ལམ་སང་རང་གི་དོན་སྒྲུབ་འདོད་ཀྱི་བློ་དེ་འདྲས་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་གི་ཡོད་རེད། དེ་ནང་བཞིན་པ་བྱས་ནས་ནམ་ཞིག་གོམས་སོང་ན་ཨ་ནི་གཞན་དོན་སྒྲུབ་བྱེད་ཀྱི་བློ་དེ་འདྲ་ཡང་དེ་ནི་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅན་གྱི་ཡོང་གི་ཡོད་རེད། གཞན་དོན་སྒྲུབ་བྱེད་ཀྱི་བློ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་རྒྱུ་དེ་ལ་དེ་ནི་བཅོས་མ་མ་ཡིན་པ་ཟེར་གྱི་ཡོད་རེད། བཅོས་མ་མ་ཡིན་པ་ཟེར། དེ་བཞིན་དུ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་རྒྱུ་དེ་འདྲ་ཡང་བཅོས་མ་མ་ཡིན་པ་ཅན་གྱི་རང་གི་རྒྱུད་ལ་སྐྱེ་ཐུབ་པ་ཞིག་དགོས་ཀྱི་ཡོད་གསུངས་ཀྱི་རེད། ཐ་ན་ཡང་ཟེར་གྱི་རེད། ད་གཞན་དེ་ནི་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཅན་གྱི་སྐྱེ་ཐུབ་མེད་པ་ཞིག་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅན་གྱི་སྐྱེ་ཐུབ་པ་མེད་ན་ཡང་། ད་ཅི་ང་ཚོ་ཆོས་པ་ཅིག་ཡིན་ཕྱིན་ཆད་ཟེར་ན་ཡང་འདྲ། ནང་པ་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་ཕྱིན་ཆད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ལ་ཡིད་ཆེས་པའི་དད་པ་སྲོག་ལ་བབ་ན་ཡང་ད་ལྡོག་མི་ཐུབ་པ་ཅན་ཅིག་གི་ད་དེ་འདྲའི་ཅིག་ངེས་པར་དུ་ཡོད་དགོས་ཀྱི་ཡོད་གསུངས་ཀྱི་རེད། སྐྱབས་འགྲོའི་སྒོ་དབྱེ་བ་དེ་དད་པ་ཡིན་གསུངས་པ་རེད། ད་ནང་པ་སངས་རྒྱས་པའི་ལམ་གྱི་འཇུག་སྒོ་འདྲ་པོ་དང་པོ་དང་པོ་དེ་ནི་སྐྱབས་འགྲོ་རེད་དེ་ག་རེད། ད་དེ་འདྲ་བའི་སྐྱབས་འགྲོ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་སྔོན་དུ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་བརྟན་པོ་ཅན་གྱི་དགོས་ཀྱི་ཡོད་གསུངས་ཀྱི་རེད། དེའི་དད་པ་དེ་འདྲ་ཡང་དང་བའི་དད་པ་དང་འདོད་པའི་དད་པ་ཙམ་མ་ཡིན་པ་གི་ཡིད་ཆེས་པའི་དད་པ། ཡིད་ཆེས་པའི་རྒྱུ་མཚན་གྱིས་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ཁྱོད་སྤོང་དགོས་ཀྱི་ཡོད། དེ་མ་སྤོང་ན་ཁྱོད་ད་ལྟ་ཉི་མ་ད་ལྟ་ཉིད་དུ་བསད་ཀྱི་ཡིན་ཟེར་ན་ཡང་ད་བསད་ན་ཡང་མདོ་འདྲ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ངས་དུས་ནམ་ཡང་སྤང་གི་མིན་བསམ་པ་གི་རང་གི་སྲོག་ལ་བབ་ཀྱང་ཡང་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མི་སྤོང་བའི་གི་ད་དད་པ་བརྟན་པོ་ཅན་གྱི་བྱུང་སོང་ན་དེ་ལ་ཕྱིར་མི་ལྡོག་པ་ཟེར་གྱི་རེད། གང་གིས་ཡང་ལྡོག་ཐུབ་ཀྱི་ཡོད་མ་རེད། སྲོག་དམར་པོ་འདི་ལ་བབས་སོང་ན་ཡང་ད་རུང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་དེ་ལྡོག་མི་ཐུབ་པའི་གི་དད་པ་བརྟན་པོ་དེ་ལ་དེ་ཡིད་ཆེས་པའི་དད་པའམ་ད་ཕྱིར་མི་ལྡོག་པའི་དད་པ་ཟེར་གྱི་རེད། སྲོག་ལ་བབས་ཀྱང་མི་ལྡོག་པ་ཞིག་དགོས་ཀྱི་རེད་གསུངས་ཀྱི་རེད། ད་དེ་འདྲའི་གི་དད་པ་བརྟན་པོ་དེ་ད་མེད་ཐབས་མེད་ཀྱི་ཆགས་སྡོད་ཀྱི་ཡོད་རེད། དེ་རེད་མ་གཏོགས་པ་གི་དེ་ནས་ཅིག་དད་པ་བརྟན་པོ་ཅན་གྱི་མེད་བཞིན་དུ་དེ་ནས་ངག་ནས་ཁ་ཏོན་ད་ཅིག་སྔགས་བཟླ་རྒྱུ་འདྲ་བོ་འདྲ་དང་ཁ་ཏོན་འདོན་རྒྱུ་འདྲ་བོ་དེ་འདྲའི་གི་ཁ་ཏོན་ཡང་ཞེ་ལོག་འདྲ་བོ་བྱེད། དེ་ནས་ལུས་ལ་ཡང་སེ་གོལ་ཟེར་འོང་དུས་ད་གྲྭ་པ་རབ་བྱུང་གི་ན་བཟའ་འདྲ་བོ་ཅིག་གོན་པ་ཙམ་གྱིས་གི་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་ངེས་པ་ཅན་གྱི་ཆགས་ཀྱི་ཡོད་མ་རེད་གསུངས་ཀྱི་རེད། སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་ངེས་པ་དེ་ག་འདྲའི་ག་དུས་ཆགས་དགོས་རེད་ཟེར་ན། ད་རབ་བྱུང་ན་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅན་གྱི་སྐྱེ་ཐུབ་དགོས་ཀྱི་རེད། དེ་དུས་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་པ་གོ་ཆོད་འགྲོ་གི་རེད། ཞུགས་པའི་ཚད་དང་ལྡན་པ་ཅན་གྱི་ཆགས་འགྲོ་གི་རེད། འབྲིང་བྱུང་ན་ངེས་འབྱུང་གི་སེམས་བཅོས་མ་མ་ཡིན་པ་ཅན་གྱི་སྐྱེ་ཐུབ་དགོས་ཀྱི་རེད། ཐ་ན་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་པའི་དད་པ་རང་གི་སྲོག་ལ་བབ་ཀྱང་ལྡོག་མི་ཐུབ་པའི་གི་དད་པ་བརྟན་པོ་ཅན་གྱི་ཡོད་ན་ཨ་ནི་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས་ངེས་པ། ད་བསྟན་པའི་སྒོར་ཞུགས་པའི་ཚད་འདྲ་ཅིག་ད་དེ་འདྲའི་ཅིག་ལ་བཞག་དགོས་ཀྱི་ཡོད་གསུངས་པ་རེད། དེ་ཕྱིར་ད་ང་རང་ཚོ་གི་རྒྱུད་ལ་ཅིག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་མེད་རེད་ཟེར་དེ་ན་ཅིག་ཡོད་བསྡད་པའི་བཟོ་འདྲ། ཡོད་རེད་ཟེར་དེ་ན་ཡང་མཐའ་གཅིག་ཏུ་ཅིག་ཡིད་ཆེས་འདྲ་བོ་གཙང་མ་སླེབས་མི་ཐུབ་ཀྱི་འདྲ་བོ་ད་དེ་འདྲའི་ཅན་གྱི་ཡོང་འདུག་གི་རེད་བ། དཔེར་ན་ཕྱོགས་གཅིག་ནས་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དེ་ནི་སྐྱིད་ན་འདྲ་སྡུག་ན་འདྲ་ད་གསོལ་བ་འདེབས་རྒྱུ་ད་དེ་འདྲའི་གི་བྱ་བ་ལ་ཡང་བརྩོན་འདུག་གི་རེད། ཡང་ཕྱོགས་གཅིག་ན་ད་སངས་རྒྱས་ཀྱི་དེ་ནི་བཀའ་ཡི་ནང་རོལ་ལ་སྡིག་པ་མི་དགེ་བའི་ཆ་ཐམས་ཅད་སྤང་དགོས་ཚུལ། དེ་ནི་དགེ་བ་ཐམས་ཅད་སྒྲུབ་དགོས་ཚུལ། ལས་རྒྱུ་འབྲས་ཀྱི་ཆ་ཐམས་ཅད་ཚུལ་བཞིན་དུ་བསྲུང་དགོས་ཚུལ་གསུངས་ནས་ད་དེ་འདྲའི་མང་པོ་ཅན་གྱི་གསུངས་འདུག་ཡོད་རེད་དེ། ཡང་དེ་ཚོ་གསུངས་རྒྱག་རྒྱུ་དེ་ལ་ཡང་དེ་ག་ཚོད་ཀྱི་ཡིད་ཆེས་བརྟན་པོ་ཅིག་ཡོང་གི་ཡོད་མ་རེད་བ། འོ་ད་དེ་འདྲ་ཅིག་གསུངས་འདུག་གསུངས་ཡོད་ད། དེ་དུ་ཡོད་རེད་དེ། ཡིན་ནའང་ད་དེ་དུ་དྲག་གི་ཡོད་ཀྱི་རེད་བསམ་ནས་ཅིག་ཡང་སྲོག་གཅོད་ལ་སོགས་པ་མི་དགེ་བའི་ལས་ལའང་འཇུག་ཐུབ་ཀྱི་ཡོད་རེད། དགེ་བ་གི་ཆ་དེ་འདི་ཚུར་དང་དུ་ཡང་རྒྱ་ཆེན་པོ་ཅིག་བླང་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས་ཡིད་ཆེས་ཡོད་ཟེར་ན་ཡང་ཅིག་མེད་བསྡད་པའི་བཟོ་འདྲ། མཐའ་གཅིག་ཏུ་མེད་པ་རེད་ཟེར་ནའང་ད་ཡིད་ཆེས་འདྲ་བོ་ཅིག་ཡོད་བསྡད་པའི་བཟོ་འདྲ་བོ། ད་དེ་འདྲའི་ཅན་གྱི་ང་རང་ཚོ་གི་རྒྱུད་ལ་ཡོང་འདུག་གི་རེད། དེ་ཡོང་པའི་རྒྱུ་མཚན་གྱིས། དེ་ནི་སྔ་མ་བྲག་གཡབ་མཁན་པོ་བློ་གྲོས་ཞུ་ནས་ད་ལྟ་མཁན་པོ་གཞན་དགའ་རིན་པོ་ཆེ་གི་དངོས་སློབ་ཅིག་རེད། དེ་ནི་ཁོང་གིས་གསུང་གི་རེད། ཁོང་གིས་གསུང་དུས་ད་ངོ་མ་དེང་སང་གི་ཆོས་པ་འདི་ཚོ་གིས་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་དང་དེ་ནས་ད་མོ་གཏམ་མཁན་གྱི་མོ་པ་རྒད་པོ། ད་ ད་དེ་གཉིས་སུ་ལ་ཡིད་ཆེས་ཆེ་གི་འདུག་ལྟ་འོང་དུས། ད་ངོ་མ་སངས་རྒྱས་ལས་ཀྱང་མོ་བཏབ་མཁན་དེ་ལ་ཡིད་ཆེས་ཆེ་བ་ཅན་གྱི་འགྲོ་སྡོད་ཀྱི་འདུག་གསུང་བ་རེད། དེའི་རྒྱུ་མཚན་གང་རེད་ཟེར་ན། སངས་རྒྱས་ཀྱི་བཀའ་དང་། དེའི་དགོངས་འགྲེལ་གྱི་བསྟན་བཅོས་ནང་ལ་གསུངས་བཞག་རྒྱུ་གི་དོན་དག་དེ་འདི་ད་ཡལ་བར་འདོར་བཞག་དགོས་རེད། ཁོ་ཡལ་བར་འདོར་ནས་ཚུལ་བཞིན་དུ་ལག་ལེན་བསྟར་གི་ཡོད་མ་རེད། ད་མོ་བཏབ་མཁན་གྱི་མོ་པ་རྒད་པོ་ཅན་ཞིག་གིས་ཁྱོད་འདི་འདྲས་ཅིག་བྱེད་དགོས་འདུག་འདི་འདྲས་མ་བྱས་ན་ཁྱོད་ན་ས་རེད། ཚ་ས་རེད། ཤི་ས་རེད་ཟེར་འོང་དུས། ད་མོ་པ་རྒད་པོ་གིས་ག་རེ་ཟེར་ཟེར་ཐམས་ཅད་ད་ལག་ལེན་བསྟར་ཨེ་ཐུབ་མི་ཐུབ་ལྟ་བསྡད་དགོས་རེད། དེ་འདྲས་ཀྱི་ད་གང་ཟག་དེ་ལ་བསམ་བློ། དེའི་གང་ཟག་དེ་གི་བསམ་བློ་ལ་བརྟག་ཞིབ་བཏང་འོང་དུས། ད་ངོ་མ་སངས་རྒྱས་ལས་ཀྱང་ཀྱི་མོ་བཏབ་མཁན་གྱི་མོ་པ་རྒད་པོ་ཅན་གྱི་ལས་ཡིད་ཆེས་ཆེ་བ་ཅན་གྱི་ཆགས་འདུག་གི་འདུག་གསུངས་ནས། དེ་ཁོང་གིས་དེ་འདྲས་བྱས་ནས་གསུང་འཕྲོས་ཡོད་རེད། དེ་བྱས་ད་ངོ་མ་བསམ་ན་གཏོང་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ངས་བཤད་མ་ཐག་པ་ནང་བཞིན་ཡིད་ཆེས་མེད་ཟེར་དེ་ནའང་ཅིག་ཡིད་ཆེས་ཡོད་བསྡད་པའི་བཟོ་འདྲ་ཞིག་ཡང་ཡིད་ཆེས་ཡོད་རེད་ཟེར་དེ་ནའང་གང་གསུངས་པ་དེ་ཚུལ་བཞིན་དུ་ལག་ལེན་བསྟར་བའི་ཐབས་ལ་མི་བརྩོན་ནས། དེ་ལས་གཞན་པའི་ཐབས་ཀྱིས་ཡང་བརྩོན་རྒྱུ་ཨེ་འདུག་ལྟ། ཅིག་མོ་བཏབ་ན་ཨེ་དགའ་འདུག་ལྟ། རྩིས་བསྐོར་ན་ཨེ་དགའ་འདུག་ལྟ་གི་འདྲ་བོ་གི། ད་དེ་འདྲའི་གི་དེ་ནི་ཐབས་གཞན་དག་ཅན་གྱི་ལ་ཡང་བརྩོན་འདུག་ཡོད་ར། དེ་འདྲའི་བྱེད་བསྡད་དུས་ད་མཚམས་གཅིག་ལ་ནི་ཡིད་ཆེས་ཡོད་བསྡད་པའི་བཟོ་འདྲ། མཚམས་གཅིག་ལ་ནི་མེད་བསྡད་པའི་བཟོ་འདྲ་བོ། ད་དེ་འདྲའི་ཅན་གྱི་ང་རང་ཚོ་གི་རྒྱུད་ལ་ཡོང་འདུག་ཡོད་རེད། མདོ་དོན་གང་ཡིན་ན་ཡང་འདྲ། ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས་ངེས་པ་ཅན་གྱི་ཡིན་པ་ལ། ད་ཚད་འདྲ་བོ་ག་རེ་དགོས་དགོས་རེད་ཟེར་ན། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ལ་ནི་སྲོག་ལ་བབ་ཀྱང་དེ་ནི་བློས་འདོར་མི་ཐུབ་པའི་གི་དེ་ནི་ཡིད་ཆེས་བརྟན་པོ་ཅན་གྱི་ནི་དགོས་ཀྱི་ཡོད་གསུངས་བཞག་རེད། དེས་ན་དལ་འབྱོར་གྱི་རང་བཞིན་འདི་དག་ཇི་བཞིན་པར་མ་ནོར་བར་ཤེས་ནས་བརྟག་ཞིབ་བྱེད་པ་ལ་གལ་ཆེ་བ་ཡིན་ནོ་གསུངས། ད་བློ་སྦྱོང་བློ་སྦྱོང་ཟེར་རྒྱུ་དེ། དེ་ནི་དལ་བ་བརྒྱད་འབྱོར་པ་10་འདི་ཚོ་ཐམས་ཅད་ཀྱི་དང་པོ་གྲངས་ཀ་དེ་ཚོ་ཐམས་ཅད་རྩི་ཤེས་པར་བྱེད། གྲངས་ཀ་རྩི་ཤེས་ཚར་དུས་དེ་འདྲ་བའི་དལ་འབྱོར་18་པོ་གི་དོན་དེ་རང་གི་རྒྱུད་ལ་ཚང་གི་འདུག་དང་མི་འདུག་ཡང་བརྟག་ཞིབ་ལྟ། ཚང་ན་དགའ་བ་སྒོམ། མ་ཚང་ན་དེ་ཚང་བར་བྱེད་པའི་ཐབས་ལ་བརྩོན་ག་འདྲ་དགོས་ཀྱི་འདུག་ག་འདྲ་བྱས་ནས་ཚང་བར་བྱེད་དགོས་ཀྱི་འདུག་དེ་འདྲའི་གི་བསམ་བློ་བཏང་ནས་མ་ཚང་བ་ཐམས་ཅད་ཚང་བར་བྱས་ནས། ད་རང་གི་སེམས་དེ་ཡང་བསམ་བློ་མང་པོ་བཏང་སྟེ་ཐང་ཆད་འོང་རྒྱུ་རེད། ཐང་ཆད་མ་སོང་གི་བར་དུ་ཡང་ནས་ཡང་དུ་དེ་འདྲ་བྱས་ནས་བརྟག་ཞིབ་ལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ནམ་ཞིག་ཐང་ཆད་རྣམ་རྟོག་འདྲ་བོ་རྩ་ནས་འཕྲོ་ཉན་མི་འགྲོ་བ། ཅིག་སེམས་ཡང་ཐང་ཆད་ནས་རྣམ་རྟོག་འཕྲོ་ཉན་མི་འགྲོ་བ་ཅིག་སླེབས་འོང་དུས། དོ་དུས་དེ་ནི་རྣམ་རྟོག་གི་འཕྲོ་བ་ཐམས་ཅད་ཕར་རང་བབས་སུ་ཞི་བཅུག་ནས་ཅི་ཡང་མི་བསམ་པའི་ངང་ལ་དེ་ནི་ཡང་ཅིག་ག་ཚད་གནས་གནས་འདྲ་པོ་དེ་འདྲས་བྱས་ནས་ཕར་མཉམ་པར་བཞག་ཤོག་དོ། ད་དེའི་སྟབས་ཀྱི་སྒོ་ནས་ནམ་ཞིག་ཡང་ཞི་གནས་ཀྱི་ཏིང་ངེ་འཛིན་རྒྱུད་ལ་སྐྱེ་རྫས་འདྲ་པོ་དེ་འདྲས་ཡོང་གི་ཡོད་གསུངས་པ་རེད། དེ་ཕྱིར་མདོ་དོན་བློ་སྦྱོང་བློ་སྦྱོང་ཟེར་རྒྱུ་དེ་བསམ་བློ་གཏོང་འདོད་རྒྱུ་རེད། ད་བསམ་བློ་གཏོང་རྒྱུ་དེ་ང་ཚོ་ཡར་འགྲོ་མར་འགྲོ་མི་དང་ཐུག་སྐད་ཆ་བཤད་དེ་འདྲས་བྱས་དེ་ན། ད་རྣམ་རྟོག་ཟེར་རྒྱུ་དེ་གཅིག་རེད་མ་གཏོགས་པ་གི་དུས་གཅིག་ཏུ་རྣམ་རྟོག་མང་པོ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། དེ་སྐྱེ་མི་ཐུབ་དུས། དེ་ནི་མི་འདྲ་པོ་ཅིག་དང་ཐུག་སྐད་ཆ་འདྲ་པོ་ཅིག་དང་བཤད། ཡར་མར་འགྲོ་ཁ་ཡེངས་མིག་ཡེངས་འདྲ་བྱས་སྡོད་དུས་དེ་འདྲའི་གི་བསམ་བློ་དེ་ཡང་དག་པ་ཅན་གྱི་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བས་ཕར་སོ་སོ་གི་ཅིག་ཁང་པ་འདྲ་པོ་ཅིག་ནང་ལ་ཕར་སྡོད། དེ་ནས་ཅིག་ཐུན་གྱི་སྔོན་འགྲོ་གི་རིམ་པ་དང་མཁན་པོ་ངག་དགའ་གི་ཟིན་བྲིས་ནང་ལ་གསུངས་ཀྱང་འདུག་དེ་ཚོ་གི་ཆ་ཐམས་ཅད་ཡང་དེ་ནི་ལེགས་པར་སྔོན་དུ་སོང་བར་བྱས། དེ་ནི་དངོས་གཞིའི་ཐུན་གྱི་འདྲ་བོ་ཕར་བཅད་ནས་ཨེ་ནི་དེའི་ནང་ལོགས་ལ་བསམ་བློ་གཏོང་ཞོར་དུ། ད་དེའི་བསམ་བློ་དེ་ལ་བར་དུ་གཅོད་པར་བྱེད་མཁན་གྱི་གང་ཟག་ཟེར་ཡང་འདྲ་པོ་གཞན་དག་དེ་འདྲ་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་བསམ་བློ་དེ་འདྲ་བོ་བསམ་བློ་ལེགས་པོ་ཅིག་གཏོང་ཐུབ་པའི་ཐུབ་ཚོད་བཟོ་གི་ཡོད་རེད། ད་མདོ་དོན་བློ་སྦྱོང་ཟེར་གྱི་དེ་བསམ་བློ་གཏོང་དགོས་ཀྱི་ཡོད་རེད། འདི་དལ་འབྱོར་རྙེད་དཀའ་འདི་ཚོ་ལ་ཡང་ནས་ཡང་དུ་བློ་སྦྱོང་བྱེད་འོང་དུས། དེ་ནི་བློ་སྦྱོང་བྱེད་པའི་སྟབས་ཀྱིས་ནམ་ཞིག་ཚེ་འདི་སྣང་གི་བྱ་བ་གང་ལ་ཡང་དེ་ནི་ཞེན་པ་མེད་མཁན། དེ་ནི་ག་དུས་ཡིན་ན་ཡང་དེ་ནི་ཆོས་རྣམ་པར་དག་པ་ཅན་གྱི་ལ་བརྩོན་དགོས་མཁན། ཆོས་ལ་མ་བརྩོན་ནས་འདུག་དགོས་ན་འདུག་མི་ཐུབ་པ་འདྲ་བོ་དེ་འདྲའི་ཅན་གྱི་རེད་འོང་རྒྱུ་ཡོད་གསུང་བ་རེད། དེ་འདྲ་བོ་ཅན་གྱི་རེད་ཐུབ་པ་བྱུང་ཡོད་ན་དེ་ནི་བློ་སྦྱོང་བྱེད་པའི་གོ་དེ་འདྲ་ཆོད་འགྲོ་གི་ཡོད་རེད། དེ་བྱས་ཏེ་ཡང་ནས་ཡང་དུ་བརྟག་དཔྱད་བྱེད་པ་གལ་ཆེ་བ་ཡིན་ནོ་གསུངས་རྒྱུ་རེད། གསུམ་པ་རྙེད་དཀའི་དཔེ་ལ་བསམ་པ་གསུངས་རྒྱུ་རེད། ད་ད་ནི་ང་རང་ཚོ་གི་དལ་འབྱོར་18་དེ་རྙེད་བསྡད་ཡོད་རེད། རྙེད་བསྡད་རྒྱུ་གི་དལ་འབྱོར་18་འདི་ཡང་ད་མ་འོངས་པ་ན་ད་ང་ཚོ་ཅིག་ཤི་འགྲོ་གི་རེད། ཤི་ཚར་བའི་རྗེས་ལ་ཡང་འདི་འདྲ་བའི་དལ་འབྱོར་18་དེ་རྙེད་ཐུབ་ཀྱི་རེད་པས་ཟེར་ན། ད་དེ་ཤིན་ཏུ་དཀའ་མོ་རེད་གསུངས་བཞག་རེད། རྙེད་དཀའ་བའི་ཚུལ་དེ་ལ་སངས་རྒྱས་ཀྱི་མདོ་དང་རྗེས་འཇུག་མཁས་པའི་བསྟན་བཅོས་ཀྱི་ནང་ལ་དཔེའི་རིམ་པ་ཡང་མང་པོ་ཅན་གྱིས་བསྟན་ཡོད་རེད། རྙེད་དཀའ་བའི་དཔེའི་རིམ་པ་ཡང་མང་པོ་ཅན་གྱིས་བསྟན་ཡོད་རེད། དེ་བཞིན་དུ་དལ་འབྱོར་གྱི་ལུས་རྟེན་ཁྱད་པར་ཅན་ཐོབ་པར་བྱེད་པ་ལ། ད་རྒྱུ་ཡི་ངོས་ནས་བསམ་ན་གཏོང་ན་ཡང་། དེ་ནས་གཞི་ཚུལ་ཁྲིམས་རྣམ་པར་དག་པ་ཅན་གྱིས་བསྲུང་དགོས་ཀྱི་ཡོད་གསུང་བ་རེད། ཚུལ་ཁྲིམས་རྣམ་པར་དག་པ་ཅན་གྱིས་བསྲུང་དུ་ཡོད་ན། དེའི་ཚུལ་ཁྲིམས་བསྲུངས་པའི་དགེ་བ་དེ་དལ་འབྱོར་གྱི་མི་ལུས་ཐོབ་པའི་རྒྱུ་བྱེད་འགྲོ་གི་ཡོད་རེད། དེ་ནས་གྲོགས་ད་དཔེར་ན་དལ་བ་བརྒྱད་ཐོབ་པར་བྱེད་པ་ལ་ཚུལ་ཁྲིམས་རྣམ་པར་དག་པ་ཅན་གྱིས་བསྲུང་། འབྱོར་པ་བཅུ་དེ་རང་གི་རྒྱུད་ལ་ཚུར་ལྡན་པར་བྱེད་པ་ལ་ནི་གྲོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་བརྩོན་དགོས་ཀྱི་ཡོད་རེད། ཕར་ཕྱིན་དྲུག་གི་ཉམས་ལེན། ཕར་ཕྱིན་དྲུག་གི་ཉམས་ལེན་དེ་འདྲ་ཡང་གཅིག་ལན་གཅིག་ཙམ་མ་ཡིན་པ་གི་ཡང་ནས་ཡང་དུ་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྩོན་ནས། ད་ཕ་རོལ་ཏུ་ཕྱིན་པ་དྲུག་གི་དགེ་བ་ཡང་རྒྱ་ཆེན་པོ་ཅན་གྱིས་བསགས་ཐུབ་དགོས་ཀྱི་ཡོད་གསུང་བ་རེད། ད་དེ་འདྲ་བའི་ཚུལ་ཁྲིམས་བསྲུང་རྒྱུ་དང་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པ་ཙམ་མ་ཟད། དེའི་དགེ་བ་དེ་འདྲ་ཡང་དེ་ནི་དལ་འབྱོར་གྱི་མི་ལུས་ཐོབ་པའི་རྒྱུ་རུ་དེ་ནི་བསྔོ་བ་རྒྱག་དགོས་ཀྱི་རེད། ཤི་ཁ་ཡིན་ན་ཡང་དེ་ནི་སྨོན་ལམ་རྣམ་པར་དག་པ་གི་མཚམས་སྦྱར། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་ཆེད་དུ་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུང་བ་རེད། དེ་འདྲའི་གི་མ་བྱས་ན་ད་དལ་འབྱོར་གྱི་མི་ལུས་ཟེར་ཡ་དེ་ཐོབ་ཡ་ལས་སླ་པོ་ཅན་གྱི་ཁ་རོག་རྒྱུ་རྐྱེན་ལ་ལྟོས་མི་དགོས་པའི་སྒོ་ནས་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དེ་འདྲ་བའི་དེ་ནི་ད་ལྟ་རྒྱུ་དང་། ད་གཙོ་བོ་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་པ་དེ་རང་གི་རྒྱུད་ལ་འདུག་དང་མི་འདུག། གྲོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་རྒྱ་ཆེན་པོ་ཅིག་རང་གིས་བྱེད་ཐུབ་ཀྱི་འདུག་དང་མི་འདུག། ད་ཤི་ཁ་ལ་ཡང་ཤི་ཁ་ཚུན་ཆོད་ལ་ཡང་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་དགོས་ཀྱི་ཡོད་གསུངས་ཡོད་དུས། ད་ངོ་མ་འཆི་བ་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་འདྲ་མྱོང་འོང་དུས་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་ཟེར་ཡ་དེ་ཁག་པོ་ཅིག་ཡོང་འདུག་ཡོད་རེད་བ། དེ་འདྲའི་རྐྱེན་གྱིས་ཡིན་དུས་ད་རྒྱུའི་ངོས་ནས་བསམ་ན་གཏོང་ན་ཡང་དལ་འབྱོར་གྱི་མི་ལུས་ཟེར་ཡ་དེ་ཐོབ་ཡ་ལས་སླ་པོ་ཅན་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་བ་གི་དེ་ནི་ཐོབ་དཀའ་བ་ཡིན་པའི་དཔེ་ལ་ཡང་སངས་རྒྱས་དང་རྗེས་འཇུག་མཁས་པའི་བསྟན་བཅོས་ཚོ་གི་ཡང་དེ་ནི་རྙེད་དཀའ་བའི་དཔེ་ཡི་རིམ་པ་ཡང་མང་པོ་ཅན་གྱིས་གསུངས་པ་རེད། ད་དེའི་དཔེ་ཡི་རིམ་པ་དེ་ཚོ་འདི་ནས་མར་བསྟན་འདུག། དེ་ག་འདྲས་བསྟན་འདུག་ཟེར་ན། རླབས་པོ་ཆེའི་རྣམ་པར་སྤྲུལ་པའི་རྒྱ་མཚོའི་སྟེང་གི་གཉའ་ཤིང་གི་བུ་ག་དང་གསུངས་ཀྱི། རླབས་པོ་ཆེ་ཟེར་དེ་རྦ་རླབས་རེད། རྦ་རླབས་དག་དག་གི་རྣམ་པར་སྤྲུལ་རྒྱ་མཚོ་གི་ད་རྒྱ་མཚོ་ཆེན་པོ་གི་སྟེང་དེ་ན་ལ་ད་གཉའ་ཤིང་བུ་ག་དང་ཟེར་བུ་ག་གཅིག་པ་ཡོད་མཁན། ད་དེ་འདྲའི་གཅིག་གི་དཔེ་གྱིས་གསུངས་པ་རེད། དེ་ནི་རྒྱ་མཚོའི་ཞབས་ན་རུས་སྦལ་གྱི་རེད། ད་བུ་ག་དང་ཟེར་རེད། བུ་ག་དང་། དེ་ནི་ཞབས་ཀྱི་རུས་སྦལ་ཟེར་རྒྱ་མཚོའི་གཏིང་ན་དེ་ནི་རུས་སྦལ་ད་མིག་ལོང་བ་ཅན་གྱི་ཡོད་བསྡད་གི་རེད། དེའི་རུས་སྦལ་མིག་ལོང་བ་དེ་གི་མགྲིན་པ་དེ་འདྲས་དང་གཉའ་ཤིང་གི་བུ་ག་གཉིས་པོ་འཕྲད་དགོས་ན། ད་ཤིན་ཏུ་ནས་ཀྱང་འཕྲད་པར་དཀའ་བ་རེད། རྩ་ནས་འཕྲད་ཀྱི་མ་རེད་ཟེར་ནས་ད་ཁ་མཚམས་བཅད་དགོས་ན་ཡང་བཅད་མི་ཐུབ་པ་རེད་བ། ད་འཕྲད་སྲིད་པ་ཙམ་རེད་མ་གཏོགས་ག་དུས་ཡིན་ན་ཡང་འཕྲད་ཆོག་ཆོག་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་བ་གསུངས་རྒྱུ་རེད། དེ་ལས་ཀྱང་ཨེ་ནི་མིའི་ལུས་རྟེན་ཟེར་ཡ་དེ་ཐོབ་དཀའ་པོ་ཡིན་པ་ཅན་གྱི་དེ་ནི་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་གསུངས་རྒྱུ་རེད། ད་འདི་གི་དཔེ་དེ་ནི་འདི་ནས་མར་རྒྱས་པར་བྱས་ནས་ཡང་མར་གསུངས་རྒྱུ་རེད། ད་འདི་ཚོ་བརྟག་པ་མཐའ་བཟུང་གི་དཔེ་ཟེར་རྒྱུ་རེད། གལ་སྲིད་འདི་འདྲ་བོ་ཅན་གྱི་ཡོད་ཁ་བྱས་ན་ཟེར་བའི་སྐད་ཆ་རེད་མ་གཏོགས་འདི་འདྲའི་གྱི་ཡོད་རེད་ཟེར་བའི་སྐད་ཆ་མ་རེད། སྟོང་གསུམ་འདི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར། རྒྱ་མཚོ་དེའི་ཁར་དེ་ན་ལ་དེ་ནི་གཉའ་ཤིང་ཟེར་འོང་དུས་དམུས་ལོང་གི་ར་སྦྲེལ་བ་ཟེར། ད་ལོང་གཉིས་ཚུར་སྦྲེལ་ས་གི་ད་གཉའ་ཤིང་གི་ར་སྦྲེལ་བའི་གཉའ་ཤིང་ལ་ཤིང་དེ་ལ་གཉའ་ཤིང་ཟེར་གྱི་ཡོད་རེད་གསུངས་རེད། དེ་ལྟ་བུའི་གཉའ་ཤིང་དེ་ལ་ཡང་ད་བུ་ག་གཅིག་མ་གཏོགས་ཡོད་མ་རེད། ཁོ་བུ་ག་ཟེར་འོང་དུས་ཁུང་རེད། ཁུང་མང་པོ་ཡོད་ན་ཡང་ཏོག་ཙམ་གཅིག་རུས་སྦལ་གྱི་མགྲིན་པ་དེ་ཆུས་ལྷག་གི་རེད་བ། དེ་ཁུང་གཅིག་མ་གཏོགས་ཡོད་མ་རེད་གསུངས་རེད། གཅིག་ཞིག་གཅིག་ཅན་གྱི་རེད་དེ་རེད། ད་དེ་འདྲ་བའི་གཉའ་ཤིང་དེ་འདྲ་ཡང་ཁོ་སྡོད་ས་གཅིག་ལ་སྡོད་གི་མེད་གསུངས་རྒྱུ་རེད། ད་ལྟ་འདི་རླབས་ཆེན་པོའི་གསུང་དང་རྦ་རླབས་ཆེན་པོའི་ཤར་གྱི་རྦ་རླབས་ཀྱིས་གཉའ་ཤིང་དེ་ནུབ་ལ་དེད་འགྲོ་གི་རེད། ནུབ་ཀྱི་རྦ་རླབས་དེ་གིས་ནི་ཡང་གཉའ་ཤིང་དེ་ཤར་ལ་དེད་འགྲོ་གི་རེད། དེ་བཞིན་དུ་བྱང་གི་རྦ་རླབས་ཀྱིས་དེ་ནི་ད་ལྟ་ག་ཚོད་ལྷོ་ལ་དེད། ལྷོ་གི་རྦ་རླབས་ཀྱིས་བྱང་ལ་དེད་ནས་ ད་དེ་འདྲའི་བཤད་ནས་ཁོ་རྦ་རླབས་ཀྱི་ག་ན་ཡིན་ན་ཀྱི་ཁོ་གཉའ་ཤིང་དེ་དེད་འགྲོ་གི་ཡོད་རེད་མ་གཏོགས་གཉའ་ཤིང་དེ་སྐད་ཅིག་ཀྱང་མི་སྡོད་པར་འགྲོ་འགྲོ་གི་ཡོད་རེད་གསུངས། འགྲོ་བ་ཞིག་ཡོད་ལ་གསུངས་ཀྱི་རེད། ད་མཚོ་དེ་ཡི་གཏིང་ན་ཟེར། རྒྱ་མཚོའི་གཏིང་དེ་ན་ལ་ད་རུས་སྦལ་གྱི་ཡོད་ཁ་ཤས། དེའི་རུས་སྦལ་དེ་འདྲ་ཡང་མིག་ལོང་བ་ཞིག་རུས་སྦལ་དེ་བ་ག་དུས་ཡིན་ན་རྒྱ་མཚོའི་སྟེང་ནས་ཡར་སླེབས་ཀྱི་ཡོད་རེད་ཟེར་ན་སླེབས་ཀྱི་མེད་གསུངས་ཀྱི་རེད། ལོ་100་རེའི་མཚམས་ན་དེ་ནི་ཁོ་མཚོ་ཁ་ལ་ལན་རེ་རེ་འོང་གི་ཡོད་རེད། དེ་ཡོང་དུས་ད་རུས་སྦལ་དེ་འདྲའི་ལོ་100་རེའི་མཚམས་ན་མཚོ་ཁ་ལ་ཡར་ཡོང་བའི་སྐབས་དེ་འདྲ་དང་། དེ་ནི་གཉའ་ཤིང་གི་བུ་ག་དེ་གཉིས་འཕྲད་ནས། ད་རུས་སྦལ་གྱི་མགྲིན་པ་དེ་གཉའ་ཤིང་གི་བུ་ག་ནང་ལོགས་ལ་འཁྱུད་དགོས་ན། ད་མཐའ་གཅིག་ཏུ་འཁྱུད་གི་མ་རེད་ཡང་ཟེར་ཐུབ་གི་མ་རེད་བ། ཁོ་འཁྱུད་སྲིད་པ་ཙམ་རེད། ཡང་ག་དུས་ཡིན་ན་འཁྱུད་ཐུབ་གི་རེད་ཟེར་ན་ག་དུས་ཡིན་ན་ཡང་ཁོ་འཁྱུད་ཐུབ་གི་མ་རེད་བ། དེ་བྱས་ཏེ་ཤིན་ཏུ་ནས་ཀྱང་འཕྲད་དཀའ་སྟེ་གསུངས་ཀྱི་རེད། དེ་འཕྲད་དཀའ་བའི་རྒྱུ་མཚན་གང་རེད་ཟེར་ན་གཉའ་ཤིང་ལ་སེམས་ཡོད་མ་རེད་ཟེར་ན། གཉའ་ཤིང་ཟེར་གྱི་དེ་ཁོ་ཅི་ཤིང་གི་རང་རེད་བ། ཁོ་ལ་བསམ་བློ་གཏོང་བ་འདྲ་བོ་སེམས་ཡོད་མ་རེད། དེ་མེད་དེ་རིང་གཉའ་ཤིང་དེ་གིས་རུས་སྦལ་དེ་ཕར་ཡང་ཚོར་གི་ཡོད་མ་རེད། རུས་སྦལ་དེ་ག་བ་འདུག་ད་གཉའ་ཤིང་གིས་ཚོར་སྡོད་གི་ཡོད་ན་ད་ཁོང་གཉིས་འཕྲད་ཡ་དེ་ལས་སླ་གི་རེད་བ། དེ་ཡིན་དུས་རུས་སྦལ་ཚོར་བའི་བློ་ཡང་ཡོད་མ་རེད་གསུངས་ཀྱི་རེད། རུས་སྦལ་དེ་མིག་ལོང་བ་རེད། དེར་ལོང་བ་ཡིན་དུས་གཉའ་ཤིང་དེ་ག་བ་འདུག་ལྟ་ས་གི་ཁོ་ལ་མིག་ཡང་ཡོད་མ་རེད་གསུངས་ཀྱི་རེད། ཡང་གཉའ་ཤིང་དེ་སྡོད་ས་གཅིག་རང་ལ་སྡོད་དེ་ཡོད་ན་ད་ཡང་འཕྲད་སྲིད་པ་ཕྱིན་གྱི་རེད་དེ། གཉའ་ཤིང་དེ་ཡང་ཕྱོགས་གཅིག་ཏུ་བསྡད་ནས་འཕྲད་སྲིད་པ་ལ་དུས་རྒྱུན་པར་ཡང་སྐད་ཅིག་ཀྱང་ཁོ་སྡོད་གི་མ་རེད་གསུངས་ཀྱི་རེད། ད་རྦ་རླབས་ཀྱི་ག་ན་ཡིན་ན་ཁྱེར་འགྲོ་གི་ཡོད་རེད་གཉའ་ཤིང་དེ། རུས་སྦལ་དེ་ཡང་དུས་རྟག་ཏུ་མཚོ་ཁ་ལ་ཡར་ཡོང་འདུག་མཁན་ཅན་གྱི་ཡིན་ན་ད་ཅིག་ཁོ་ག་དུས་མེད་ན་ག་དུས་ཅིག་འཕྲད་འགྲོ་གི་རེད་དེ། ཁོ་ལོ་100་རེའི་མཚམས་ནས་ཚར་རེ་རེ་མ་གཏོགས་སླེབས་གི་ཡོད་མ་རེད་གསུངས་ཀྱི་རེད། རྟག་ཏུ་མཚོ་ཁར་མྱུར་ནས་འགྲོ་ན། ད་མཚོ་ཁ་ལ་གཉའ་ཤིང་དེ་ག་པར་འདུག་བལྟ་ནས་འགྲོ་བསྡད་ན་ད་འཕྲད་སྲིད་པ་ལས་ཡང་ལོ་100་རེ་ན་མཚོ་ཁར་ལན་རེ་ལས་མི་འབྱུང་བས་ན་དེ་གཉིས་འཕྲད་པ་དེ་ཤིན་ཏུ་དཀའ་ཡང་གསུངས་ཀྱི་རེད། སྟེས་དབང་གིས་གསུངས་ནས་སྟབས་ལེགས་པ་ཟེར་གྱི་རེད། སྟབས་ལེགས་ནས། དཔེར་ན་མིག་ལོང་བ་ཅན་གྱི་གིས་ལམ་བཞི་མདོ་ན་རིན་པོ་ཆེ་གི་ད་དངོས་པོ་ཅིག་རྙེད་སོང་ན་ད་དེ་ཁོ་འཕོ་དགོས་ཀྱི་ཅི་མ་རེད་བ། མིག་ལོང་བ་དེ་ནི་གི་ལམ་བཞི་མདོ་མི་ཐམས་ཅད་འགྲོ་ས་གི་བཞི་མདོ་དེ་ན་ལ་ད་གསེར་དང་དངུལ་འདྲ་བོ་གི་རིན་པོ་ཆེ་གི་རིགས་ཅིག་རག་འོང་རྒྱུ་དེ། ད་ཁོ་འཕོ་དགོས་ཀྱི་ཅི་མ་རེད་བ། འཕོ་དགོས་པོ་ཅན་གྱི་གི་ཅི་མིན་པའི་རྒྱུ་མཚན་གང་ཟེར་ན་ཁོ་མིག་ལོང་བ་རེད་དེ་རེད་བ། ལོང་བ་རེད་དེ་དགོས་རེད་བ། ཡིན་ན་ཡང་ཁོས་གསེར་དང་དངུལ་ལ་སོགས་པ་གི་རིན་པོ་ཆེ་རྙེད་བསྡད་རྒྱུ་དེ་ད་སྟབས་འདྲ་ཅིག་ལེགས་ནས། སྟབས་ཡག་ནས་ཟེར་བའི་སྐད་ཆ་རེད། འཇིག་རྟེན་གྱི་ལུགས་སྲོལ་ན་སྟབས་ཡག་ཟེར་གི་རེད། སྟབས་ལེགས་ཟེར་ན་འདྲ། སྟེས་དབང་གིས་དེ་ནི་ཁོ་རིན་པོ་ཆེ་གསེར་དང་དངུལ་གང་ཡིན་ན་དེ་ཁོས་རག་རྒྱག་རྒྱུ་རེད་བ། དཔེ་དེ་ནང་བཞིན་པ་ཞིག་ནི་གཉའ་ཤིང་དང་རུས་སྦལ་གྱི། གཉའ་ཤིང་གི་བུ་ག་དང་རུས་སྦལ་གྱི་མགྲིན་པ་གཉིས་དེ་ལས་ཡང་སྟེས་དབང་གིས་ཟེར་བའི་སྟབས་ལེགས་པས་དེ་ནི་གཉའ་ཤིང་གི་བུ་ག་ནང་ལ་རུས་སྦལ་གྱི་མགྲིན་པ་ཆུད་པ་ཡང་སྲིད་མོད་ཀྱི་གསུངས་བཞག་རེད། ད་རྩ་ནས་སྲིད་ཀྱི་མ་རེད་ཟེར་བའི་སྐད་ཆ་མ་རེད། སྲིད་པ་ཙམ་རེད་གསུངས་རེད། ད་དེ་བས་ཀྱང་ཨེ་ནི་དལ་འབྱོར་གྱི་མི་ལུས་དེ་འདྲའི་རྙེད་པ་ནི་དེ་ནི་དཀའ་གི་ཡོད་ཚུལ་དེ་ནི་མདོ་ལས་གསུངས་ཡོད་རེད་གསུངས་ཡ་རེད། ད་འདིའི་དཔེ་འདི་ཡང་རྟག་པ་མཐའ་བཟུང་གི་དཔེ་ཟེར་ཡ་རེད། རྟག་པ་མཐའ་བཟུང་གི་དཔེ་ཟེར་འོང་དུས་གལ་སྲིད་འདི་འདྲ་པོ་ཅན་གྱི་ཡོད་ཁ་གྱིས་ཟེར་བའི་སྐད་ཆ་རེད། མ་གཏོགས་པ་གི་ད་རྒྱ་མཚོའི་གཏིང་མི་ནང་ལ་རུས་སྦལ་ལོང་བ་ཅན་གྱི་ལོ་100་རེའི་མཚམས་ནས་མཚམས་མཚམས་ཆུ་ཁ་ལ་ཡར་སླེབས་སྡོད་རྒྱུ་ཅན་གྱི་ཡོད་རེད་ཟེར་བའི་སྐད་ཆ་མ་རེད། རྒྱ་མཚོ་ནང་ལ་གཉའ་ཤིང་གི་ག་དུས་ཡིན་ན་རླུང་གིས་དེད་སྡོད་ཀྱི་ཡོད་རེད་ཟེར་བའི་སྐད་ཆའང་མ་རེད། ཡིན་ནའང་ད་དེ་འདྲ་བོ་ཡོད་ཁ་གྱིས་གསུང་རྒྱུ་གི་ད་དེ་འདྲའི་གི་དཔེ་གྱི་ཡ་གསར་པ་བརྩམ་གི་ཡོད་རེད། དཔེ་གསར་པ་བརྩམ་རྒྱག་རྒྱུ་ཅན་གྱི་རེད་འདུག་རེད། ད་ཁ་སང་ངས་ཟླ་བ་གྲགས་པའི་དཔེ་དེ་འདི་དང་འདི་ཚོ་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་གི་ཡོད་རེད། དེ་བྱས་འོང་དུས་ད་དེ་འདྲ་བའི་དཔེ་དེ་འདྲ་ཡང་སངས་རྒྱས་ཀྱི་མདོ་ནང་ལོགས་ལ་གསུངས་བཞག་རེད། ད་མདོ་ལས་གསུངས་བཞག་རྒྱུ་གི་མདོ་ཡི་དོན་དེ་འདྲ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་གསུངས་བཞག་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་བཤེས་པའི་སྤྲིང་ཡིག་ནང་ལོགས་གསུངས་བཞག་རེད། རྒྱ་མཚོ་ཆེར་གཡེངས་གཉའ་ཤིང་བུ་ག་དང་གསུངས་ནས་རྒྱ་མཚོ་ལ། རྒྱ་མཚོ་ཆེན་པོ་ལ་ཕར་ཚུར་ད་རྦ་རླབས་ཀྱི་གཡེང་དུ་འཇུག་གི་གཉའ་ཤིང་བུ་ག་དང་རུས་སྦལ་ལོང་བ་གི་མགྲིན་པ་འཕྲད་པ་བས་ཀྱང་ཟེར་ཡ་རེད། དུད་འགྲོ་ལས་མི་ཉིད་ཆེས་ཐོབ་དཀའ་བས་གསུངས་ཡ་རེད། ད་དུད་འགྲོ་གི་སྐྱེ་བ་ལེན་དུས་དུད་འགྲོ་ལ་སྐྱེ་བ་ལེན། ད་དུད་འགྲོ་ནས་ཡང་མིའི་གོ་འཕང་ཐོབ་པ་ལ་དེ་བས་ཀྱང་ཐོབ་དཀའ་གི་ཡོད་གསུངས་ཡ་རེད། ད་དུད་འགྲོ་དང་གཅིག་མི་གཉིས་ངོ་མ་གཅིག་ཐག་ཉེ་ས་འདྲ་བོ་ཅིག་རེད་དེ་རེད་བ། དཔེར་ན་ང་ཚོས་འགྲོ་བ་རིགས་དྲུག་པོ་བརྩི་འོང་དུས་ལྷ་དེ་འདྲའི་དེ་ད་སྟེང་སྟེང་ཡིན་ན་ལྷ་ཡི་རིགས་དེ་སྟེང་ཡིན་ན་ཡོད་པ་བྱེད། དེ་ནས་ལྷ་མ་ཡིན་དེ་དེའི་འོག་ན་ཡོད་པ་འདྲ་བྱེད། དེ་ནས་མི་དེ་འདྲའི་དེའི་འོག་ན་ཡོད་པ་བྱེད། དེ་ནས་ད་མི་གི་འོག་ཟེར་ན་ཡང་འདྲ། མི་གི་གནས་དེ་ན་ལ་ད་དུད་འགྲོ་དེ་ཡོད་དེ་དུས་ད་དུད་འགྲོ་དང་མི་གཉིས་ངོ་མ་ཁ་ཐག་ཉེ་པོ་འདྲ་ཅིག་རེད་སྡོད་ཀྱི་ཡོད་རེད། ཉེ་པོ་འདྲ་ཅིག་རེད་སྡོད་ཀྱི་ཡོད་རེད་དེ། ཡང་དུད་འགྲོ་གི་ཚེ་དེ་འཕོས་ནས་མིའི་སྐྱེ་བ་ལེན་པ་ལ་ནི་ཤིན་ཏུ་ནས་ཀྱང་དཀའ་པོ་རེད་གསུངས་ཀྱི་རེད། སྤྱིར་བཏང་དུད་འགྲོ་དང་དུད་འགྲོ་གི་གནས་དེ་འདྲ་དང་མིའི་གནས་གཉིས་ཁ་ཐག་ཏུ་ཉེ་པོ་ཅིག་རེད་དེ་ཡོད་ན་ཡང་། དུད་འགྲོ་ནས་ཚེ་འཕོས་ཏེ་མིའི་ལུས་རྟེན་ཐོབ་པ་ནི། དེ་ནི་དཔེར་ན་རུས་སྦལ་ལོང་བའི་མགྲིན་པ་གཉའ་ཤིང་བུ་ག་དང་འཕྲད་དཀའ་བ་ནང་བཞིན་བྱས་ནས་ཤིན་ཏུ་ནས་ཀྱང་ཐོབ་དཀའ་བ་ཅན་གྱི་ཡིན་གསུངས་ཀྱི་རེད། དེ་ཡིན་དུས་ད་མིའི་དབང་གིས་ཟེར། མིའི་དབང་ཟེར་རྒྱལ་པོ་བདེ་སྤྱོད་བཟང་པོ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་དེ་མིའི་རྒྱལ་པོ་ཡིན་དུས་མི་དབང་ཁྱོད་ཀྱིས་གསུངས་རེད། དམ་པའི་ཆོས་ལ་ད་ལྟ་ང་རང་ཚོ་ལ་མིའི་ལུས་རྟེན་ཐོབ་བསྡད་རེད། མིའི་ལུས་རྟེན་ཐོབ་འདོད་རྒྱུ་འདིའི་སྟེང་དུ་དམ་པའི་ཆོས་རྒྱ་ཆེན་པོ་ཅན་གྱི་བསྒྲུབས་ནས་མིའི་ལུས་རྟེན་འདིའི་སྟེང་དུ་ད་ཁྱོད་འབྲས་བུ་ཅིག་ཐོབ་ཐུབ་པ་གྱིས་མ་གཏོགས་པ་གི་ད་རྗེས་མ་སྐྱེ་བ་རྗེས་མ་ལ་ངས་མིའི་ལུས་རྟེན་གྱི་ཐོབ་དུས་དོ་དུས་ཆོས་སྒྲུབ་བསམ་རྒྱུ་གི་བསམ་མནོ་འདྲ་པོ་བཏང་ནས་ཕྱི་བཤོལ་འདྲ་པོ་མ་བྱེད་གསུངས་པའི་དོན་དག་རེད། མིའི་ལུས་རྟེན་ཟེར་ཡ་དེ་ཐོབ་ཤིན་ཏུ་ནས་ཀྱང་དཀའ་པོ་རེད། ད་རེས་མིའི་ལུས་རྟེན་ཐོབ་སྡོད་རྒྱུ་འདིའི་སྟེང་འདི་ན་ལས་དེ་ནི་འབྲས་བུ་མཆིས་པར་མཛོད་ཟེར་ཡོང་དུས་ད་འབྲས་བུ་དེ་ཐོབ་ཐུབ་པར་གྱིས་གསུངས་ཀྱི་རེད། དེ་ཕྱིར་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་གཉིས་དེ་ད་ད་ལྟ་མཆོད་ཡོན་གྱི་འབྲེལ་བ་ཡོད་དེ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་ཡང་རེད་དེ། སྦྱིན་བདག་ཡང་རེད་དེ་རེད། དེ་ཡིན་དུས་ད་ཀླུ་སྒྲུབ་ཀྱིས་རང་གི་སློབ་མའམ་རང་གི་སྦྱིན་བདག་ལ་ཡང་ད་དེ་འདྲའི་གི་དེ་ནས་གསུང་རྒྱག་རྒྱུ་རེད་དེ་རེད། གདམས་པ་དང་ཟེར་རྒྱུ་རེད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལའང་རྒྱ་མཚོ་ཆེར་ཡངས་གཉའ་ཤིང་གི་བུ་ག་རུས་སྦལ་མགྲིན་ཆུད་ལྟར་གསུངས་རྒྱུ་རེད། མིའི་ལུས་རྟེན་འདི་བ་ཤིན་ཏུ་ནས་ཀྱང་རྙེད་དཀའ་བ་ཡིན་གསུངས་ནས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལའང་དེ་འདྲའི་གསུངས་རྒྱུ་རེད་གསུངས་རྒྱུ་རེད། དེ་ཕྱིར་ད་དེ་འདྲའི་གི་དཔེ་ལས་བསམ་མནོ་གཏོང་དུས་དེ་ནི་མིའི་ལུས་དེ་འདྲ་ཡང་ཤིན་ཏུ་ནས་ཀྱང་ཐོབ་དཀའ་བ་ཡིན་པར་བྱིན་གྱིས་གསུངས་རྒྱུ་རེད། དེ་ཕྱིར་ད་མིའི་ལུས་རྟེན་ཤིན་ཏུ་ནས་ཀྱང་ཐོབ་དཀའ་བའི་དཔེ་དེ་འདྲའི་ད་ད་ལྟ་མདོ་གི་ནང་ལོགས་ལ་ཡང་རྒྱ་མཚོ་གི་སྟེང་ན་གཉའ་ཤིང་བུ་ག་གཅིག་པ་དང་སྟེང་ན་རུས་སྦལ་ལོང་བ་དེ་གཉིས་ཀྱི་ད་མགྲིན་པ་དང་བུ་ག་གཉིས་འཕྲད་པའི་དཔེ་དེ་འདྲ་ཅན་གྱིས་གསུངས་བཞག་གི་ཡོད་རེད། དཔེ་དང་སྦྱར་ནས་གསུངས་བཞག་གི་ཡོད་རེད། གཞན་ཡང་སོ་ད་དཔེ་གཞན་དག་རེད། གྱང་ལོགས་ཀྱི་ཞལ་ལག་འཇམ་པོ་ལ་སྲན་མ་སྦ་ར་གང་གཏོར་ན། ད་གྱང་འཇམ་པོ་དེ་ལ་སྲན་མ་དེ་ག་དུས་ཡང་ཆགས་ཀྱི་མ་རེད་བ་གསུངས་རྒྱུ་རེད། དེ་འདྲ་བའི་དེ་ནི་དཔེ་དང་། དེ་བས་ཀྱང་ཨ་ནི་ད་ལྟ་མིའི་ལུས་རྟེན་དེ་དེ་ནི་ཐོབ་དཀའ་བའི་ཚུལ་གསུངས་རྒྱུ་རེད། ཡང་ཁབ་ཀྱི་རྩེ་དེ་འདྲའི་གྱེན་ལ་ཡར་བསྟན་ནས། དེ་ནི་ཁབ་ཀྱི་རྩེ་གྱེན་ལ་བསྟན་རྒྱག་རྒྱུ་གི་སྟེང་དེ་ན་ལ་ད་སྲན་མ་སྤ་ར་གང་མར་བླུགས་ན། ཁབ་ཀྱི་རྩེ་དེ་ན་ལ་སྲན་མ་ཆགས་པ་དེ་ཤིན་ཏུ་དཀའ་གི་རེད་བ་གསུངས་རྒྱུ་རེད། དེ་བས་ཀྱང་ནི་མིའི་ལུས་རྟེན་དེ་ཡང་ཐོབ་དཀའ་བའི་ཚུལ་གསུངས་རྒྱུ་རེད། དཀའ་བའི་དཔེ། དེའི་དཔེ་དེ་ཉིད་ད་གང་ནས་གསུངས་པ་རེད། སངས་རྒྱས་ཀྱི་མྱང་འདས་ལས་གསུངས་པ་རེད་ཟེར། སངས་རྒྱས་མྱ་ངན་ལས་འདས་ཁ་ལས་གསུངས་ཡ་ཆོག་གི། མདོ་དེ་དེ་ལ་མྱང་འདས་ཀྱི་མདོ་སྡེ་གསུངས་ཡ་རེད། མྱང་འདས་ཀྱི་མདོ་ཟེར་གི་དེའི་ནང་ལ་གསུངས་པ་རེད་གསུངས་རེད། མཚོན་ནས་ཤེས་པར་བྱའོ། དེ་བྱས་འོང་དུས་ད་དེ་འདྲའི་གི་དེ་ནི་མིའི་ལུས་རྟེན་དེ་ཐོབ་དཀའ་ཚུལ་ཡིན། དཀའ་བའི་ཚུལ་གསུངས་པ་རེད། ད་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་པ་ནང་བཞིན་པ་གི། ད་ང་རང་ཚོ་ད་ལྟ་ལ་བསམ་མནོ་གཏོང་འདུག་ན་མིའི་ལུས་རྟེན་གྱི་ཐོབ་ཏུ་ཡོད་རེད། ད་མིའི་ལུས་རྟེན་ཐོབ་བཞག་རྒྱུ་འདིའི་སྟེང་དུ་ད་ཆོས་རྣམ་པར་དག་པ་ཅན་གྱི་བསྒྲུབས་ནས། ད་འབྲས་བུའི་གོ་འཕང་ཐོབ་པའི་བཙན་ས་ཅིག་ཟིན་ཐུབ་པ་ཅིག་མ་བྱུང་ན། ད་རྗེས་མ་མིའི་ལུས་རྟེན་ཡང་བསྐྱར་འདི་འདྲ་པོ་ཅིག་ཐོབ་དགོས་རེད་པས་ཟེར་ན། ཡང་བསྐྱར་ནི་ག་དུས་ཡང་ཐོབ་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། དེ་བྱས་འོང་དུས་ད་ལྟའི་སྐབས་ལ་མིའི་ལུས་རྟེན་ཐོབ་བཞག་རྒྱུ་འདི་ཆུད་ཟོས་སུ་མ་གཏོང་བ་གི། དེ་ནི་དམ་པའི་ཆོས་རྣལ་མ་ཞིག་སྒྲུབ་ཐུབ་པར་གྱིས་གསུངས་པའི་དོན་དག་རེད། མ་གཏོགས་པ་གི་གཞན་ང་ཚོ་དལ་འབྱོར་རྙེད་དཀའ་གྲངས་ཀ་རྩི་ཤེས་རྒྱུ་དེ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྫས་ཡང་བཟོ་གི་མ་རེད། རྩི་མ་ཤེས་ན་མར་ངན་སོང་སོགས་ནས་ལྷུང་རྫས་ཡང་བཟོ་གི་ཡོད་མ་རེད། གཙོ་ཆེ་བ་ང་ཚོ་ལ་བསམ་བློ་གང་འཁོར་དགོས་ཀྱི་རེད་ཟེར་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་རྙེད་དཀའ་བ་ཡིན་པ། རྙེད་དཀའ་བ་ཡིན་དུས་ད་རེས་རྙེད་རྒྱ་རྒྱུ་འདིའི་སྟེང་དུ་དམ་པའི་ཆོས་རྣམ་པར་དག་པ་ཅན་གྱི་སྒྲུབ་ཐུབ་པ་ཅིག་བྱེད་དགོས་ས་རེད་མ་གཏོགས། ད་རྗེས་མ་ནི་འདི་འདྲ་བའི་ལུས་རྟེན་དེ་ག་དུས་ཡང་ཐོབ་ས་མ་རེད་བསམ་པའི་གི་ད་དེ་འདྲ་བའི་བློ་ཅན་གྱི་སྐྱེ་ཐུབ་པ་བྱུང་སོང་ན། དེ་ཚེ་འདི་སྣང་འཁོར་བའི་ཆོས་དེ་ལའང་དེ་ནི་ཞེན་པ་ཐམས་ཅད་ཕར་ཆུང་རུ་འགྲོ་གི་ཡོད་རེད། དམ་པའི་ཆོས་ལ་བརྩོན་འགྲུས་བརྩམས་པ་དེ་འདྲ་ཡང་དེ་ནི་ཤུགས་ཆེ་རུ་དང་ཆེ་རུ་འགྲོ་ནས། ངོ་མ་དལ་འབྱོར་རྙེད་དཀའ་གི་བློ་དེ་འདྲའི་སྦྱོང་ནས་བློ་སྦྱོང་བཅོས་མ་མ་ཡིན་པ་ཅན་གྱི་རང་གི་རྒྱུད་ལ་སྐྱེ་རྒྱག་དུས། ངོ་མ་ཅན་གྱི་ཇ་ཕོར་པ་གང་འཐུང་ནས་ཅིག་སོས་དལ་གྱིས་སྡོད་དགོས་ན་ཡང་འཐུང་ལོང་རྩ་ནས་མེད་མཁན་ཅན་ཅིག་གིས་ད་དེ་འདྲ་བ་གི་དེ་ནི་དགེ་བ་ལ་བརྩོན་འགྲུས་བརྩམས་ཐུབ་པ་ཅན་གྱི་ཡོང་རྒྱུ་ཡོད་གསུངས་ཀྱི་འདུག་བ། དེ་ཞིག་རེད། ད་དེ་གི་དེ་ནས་དཔེ་ཡི་སྒོ་ནས་རྙེད་དཀའ་ཚུལ་དེ་གསུངས་རེད། དེ་ནས་ཡང་འདི་ནས་མར་གྲངས་ཀྱི་སྒོ་ནས། བཞི་པ་གྲངས་ཀྱི་སྒོ་ནས་དེ་ནས་རྙེད་དཀའ་ཚུལ་གསུང་གི་རེད། གྲངས་ཀྱི་ཁྱད་པར་བསམ་པ་ནི་གསུངས་རེད། སེམས་ཅན་གྱི་གྲངས་དང་རིམ་པ་ལ་ལྟོས་ན་ཟེར་གྱི་རེད། ད་སེམས་ཅན་གྱི་གྲངས་ཀ་གི་རིམ་པ་ཟེར། སེམས་ཅན་གྱི་གྲངས་ཀ་ལ་ལྟོས་ཞོར་དུ་མིའི་ལུས་འདི་ཐོབ། མིའི་ལུས་ཐོབ་པ་ནི་སྲིད་པ་ཙམ་རེད་འདུག་བ་ཟེར་གྱི་རེད། མིའི་ལུས་ཟེར་ཡ་དེ་གྲངས་ཉུང་གི་རེད། འགྲོ་བ་རིགས་དྲུག་གི་ནང་ནས་ད་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་མིའི་ལུས་ཟེར་ཡ་དེ་གྲངས་ཉུང་འདུག་གི་རེད། གྲངས་ཉུང་རྒྱུ་འདི་ཁོ་རྙེད་དཀའ་བའི་རྒྱུ་མཚན་གྱིས་ཁོ་གྲངས་ཉུང་འདུག་རེད་བ་མ་གཏོགས། རྙེད་ལས་སླ་བ་ཡིན་ན་ད་ཁོ་གྲངས་ཉུང་དགོས་དོན་ཅི་མི་འདུག་བ། ཁོ་མང་པོ་ཅིག་སྐྱེ་གི་ཆོག་གི་རེད་བ། དཔེར་ན་ང་ཚོས་གཅིག་གྲོག་མ་གཅིག་གི་གྲོག་ཚང་ནང་ལོགས་ལ་དེ་ནས་སྲོག་ཆགས་གྲོག་མ་ད་གྲངས་ཀ་ག་ཚོད་ཙམ་ཅིག་སྐྱེས་བསྡད་འདུག་འབུམ་ཕྲག་མང་པོ་ཅིག་ཁོ་སྐྱེས་ཀྱང་འདུག་ཨ། ཁོ་སྐྱེ་ལས་སླ་བའི་རྒྱུ་མཚན་གྱིས་ཁོ་དུས་གཅིག་ལ་འབུམ་ཕྲག་མང་པོ་ཅིག་སྐྱེས་བསྡད་ཀྱི་ཡོད་རེད་བ། མིའི་ལུས་རྟེན་ཟེར་ཡ་དེ་སྐྱེ་དཀའ་བའི་རྒྱུ་མཚན་གྱིས་སྤྱིར་བཏང་འགྲོ་བ་རིགས་དྲུག་གི་ནང་ནས་མིའི་འགྲོ་བ་གི་ལུས་དེ་ནི་གྲངས་ཉུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། གྲངས་ཉུང་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན། ད་བོད་ཀྱི་དབང་དུ་བཏང་ན། ད་བོད་ཀྱི་ད་ས་ཆ་ཆེན་པོ་དེ་ལ་བོད་ཀྱི་མིའི་དབང་དུ་བཏང་ན་ད་མི་ས་ཡ་དྲུག་ཟེར་གི་རེད། ས་ཡ་དྲུག་ཡོད་ཟེར། བོད་མི་ས་ཡ་དྲུག་ཡོད་ཟེར་གི་རེད། ས་ཆ་ཆེན་པོ་དེའི་སྟེང་དུ་མི་ས་ཡ་དྲུག་མ་གཏོགས་ཡོད་མ་རེད། ད་དཔེར་ན་དུད་འགྲོ་གི་ངོས་ནས་བསམ་ན་བཏང་ན་དུད་འགྲོ་ས་ཡ་དྲུག་དེ་འདྲ་དང་གྲོག་མ་གཅིག་གི་གྲོག་ཚང་ནང་ལོགས་ལ་ས་ཡ་དྲུག་ཚད་ཀྱི་ཡོད་མ་རེད། དེ་འདྲ་བོ་ཅན་གྱི་གྲངས་མང་ཉུང་གི་ཁྱད་པར་རྒྱུག་བསྡད་རྒྱུ་འདི་ཡང་མིའི་ལུས་རྟེན་འདི་ཐོབ་དཀའ་བའི་རྒྱུ་མཚན་གྱིས་ཁོ་གྲངས་ཉུང་འདུག་གི་ཡོད་རེད། དུད་འགྲོ་ལ་སོགས་པའི་ལུས་རྟེན་འདི་ཐོབ་སླ་བའི་རྒྱུ་མཚན་གྱིས་ཁོ་གྲངས་ཀ་མང་འདུག་གི་ཡོད་རེད། དེ་བཤད་ཡོང་དུས་དེ་ནས་གྲངས་ཀྱི་ངོས་ནས་བསམ་ན་བཏང་ནའང་མིའི་ལུས་རྟེན་དེ་གྲངས་ཉུང་བའི་རྒྱུ་མཚན་གྱིས་ད་ཐོབ་དཀའ་བ་ཡིན་པ་ཅན་གྱིས་གསུངས་འགྲོ་གི་རེད། ཐོབ་པ་ནི་སྲིད་པ་ཙམ་སྟེ། དེ་ཡང་འདི་ལྟར། དམྱལ་བ་ནས་མཚན་མོའི་སྐར་མ་ཙམ་ལ། དེ་ནས་ཡི་དྭགས་ནི་ཉིན་མོའི་སྐར་མ་ཙམ་དུ། ད་མང་ཉུང་གི་ཚེ་ཁྱད་པར་བཞག་དེ་རེད། ཉིན་མོ་གི་སྐབས་སུ་ང་ཚོས་སྐར་མ་མིག་གིས་མཐོང་ཟེར་ཡ་དེ་འདྲས། ད་མ་མཐོང་ཟེར་ན་ནི་གཅིག་མཐོང་རྒྱུ་ཡོད་བསྡད་པའི་བཟོ་འདྲ། མཐོང་ཟེར་ན་ནི་ག་དུས་ཡིན་ན་ཡང་མཐོང་སྡོད་རྒྱུ་འདྲ་བོ་ཡོད་མ་རེད་བ། མཚམས་མཚམས་མ་གཏོགས་མཐོང་རྒྱུ་ཡོད་མ་རེད། མཚན་མོ་གི་སྐབས་སུ་ནི་སྐར་མ་དེ་ནི་ཁོ་རང་ཁྲ་ཆ་ལེ་མཐོང་སྡོད་ཀྱི་ཡོད་རེད་བ། དེ་བྱས་ཏེ་དམྱལ་བ་ནི་མཚན་མོའི་སྐར་མ་ནང་བཞིན་མང་པོ་རེད་གསུངས་ཀྱི་རེད། ཡི་དྭགས་ནི་ཡང་དམྱལ་བ་གི་རྩིས་བྱས་ནི་ཡི་དྭགས་དེ་གྲངས་ཀ་ཉུང་འདུག་གི་རེད། ཉིན་མོའི་སྐར་མ་ཙམ་ཡིན་གསུངས་ཀྱི་རེད། ཡང་ཡི་དྭགས་ནི་མཚན་མོའི་སྐར་མ་ནང་བཞིན་གྱི་གྲངས་མང་པོ་ཅན་གྱི་རེད་འདུག་གི་རེད། དུད་འགྲོ་ཟེར་ཡ་དེ་ནི་ཡང་ཉིན་མོའི་སྐར་མ་ནང་བཞིན་གྱི་ཡང་གྲངས་ཉུང་ཉུང་ཅན་གྱི་རེད་འདུག་གི་རེད། ཡང་དུད་འགྲོ་ཟེར་ཡ་དེ་མཚན་མོའི་སྐར་མ་ཙམ་ལས་ཟེར་ད་མང་བ་ཅན་གྱི་བྱས། ད་བདེ་འགྲོ་ཟེར་འོང་དུས་ད་མི་དང་ལྷ་ཟེར་ཡ་རེད། མི་དང་ལྷ་ཡི་གོ་འཕང་དེ་ནི་ཉིན་མོའི་སྐར་མ་ཙམ་མ་གཏོགས་མེད་རེད་གསུངས་ཡ་རེད། དེ་བཤད་འོང་དུས་ད་མི་ཡི་ལུས་རྟེན་ཟེར་ཡ་འདྲ་དང་ལྷ་ཡི་ལུས་རྟེན་ཟེར་ཡ་དེ་ཚོ་ཐམས་ཅད་ཐོབ་དཀའ་གི་ཡོད་རེད། ཐོབ་དཀའ་བའི་རྒྱུ་མཚན་གྱིས་ཁོ་གྲངས་ཀ་ཉུང་འདུག་ཡོད་རེད། དེ་བཤད་དུས་ད་འགྲོ་བ་རིགས་དྲུག་གི་ནང་ནས་ད་དམྱལ་བའི་ལུས་རྟེན་དེ་ཐོབ་ལས་སླ་ཤོས་ཅན་གྱི་ཆགས་སྡོད་ཀྱི་རེད། ད་དམྱལ་བའི་ལུས་རྟེན་དེ་ཐོབ་ལས་སླ་ཤོས་ཡིན་དུས་ད་གྲངས་ཀ་ཡང་མང་ཤོས་ཆགས་སྡོད་ཀྱི་རེད། དེ་བས་ཨ་ནི་ཡི་དྭགས་ཀྱི་ལུས་རྟེན་དེ་ད་ད་ལྟ་ཐོབ་སླ་གི་རེད། དམྱལ་བ་ལ་ལྟོས་ན་ཡང་ཡི་དྭགས་ཀྱི་ལུས་ཟེར་ཡ་དེའང་ཐོབ་དཀའ་བ་འདྲ་ཅིག་བརྩི་འགྲོ་གི་རེད། ཡིན་ན་ཡང་ཡི་དྭགས་ཀྱི་ལུས་ཟེར་རྒྱུ་དེ་འདྲ་ཡང་ད་ཅིག་མི་དང་ལྷ་ལ་བསམ་ན་གཏོང་ཞོར་དུ་ཡི་དྭགས་ཀྱི་ལུས་ཟེར་རྒྱུ་དེ་འདྲ་བ་ད་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་སྡོད་གི་རེད། དེ་ནི་དེ་བས་དུད་འགྲོ་གི་ལུས་ཟེར་ཡ་དེ་ཨ་ནི་ཐོབ་དཀའ་སྡོད་གི་རེད། དུད་འགྲོ་ལས་ཡང་མིའི་ལུས་རྟེན་དེ་ཤིན་ཏུ་ནས་ཀྱང་དེ་ནི་ཐོབ་དཀའ་བ་ཅན་གྱི་ཡིན་གསུངས་ཀྱང་རེད། དེ་ཡིན་དུས་ད་གྲངས་ཀ་མང་ཉུང་གི་ཁྱད་པར་ཡང་དེ་འདྲ་པོ་ཅན་གྱི་ཡོང་འདུག་གི་རེད། དེ་ཕྱིར་ད་གྲངས་ཀྱི་དཔེ་དེ་འདྲའི་ཞིག་ནས་གསུངས་ཀྱང་རེད། ཡང་གཞན་ཡང་ཟེར་དཔེ་གཞན་དག་རེད། དམྱལ་བ་ཟེར་ཡ་དེ་ནི་ས་ཆེན་པོ་གི་རྡུལ་གྱི་གྲངས་དང་མཉམ་པ་རེད་གསུངས་ཀྱང་རེད། ཡི་དྭགས་ནི་ཆུ་མོ་གངྒཱ་གི་ཀླུང་ཟེར་ཆུ་མོ་གངྒཱའི་བྱེ་མ་གི་གྲངས་དང་མཉམ་པ་ཅན་གྱི་རེད་གསུངས་རེད། དུད་འགྲོ་ནི་ཆང་འགག་གི་སྦང་མ་ཟེར་རེད། ད་ཆང་རྫ་དེ་ཚོ་ནང་ལ་སྦང་མ་དེ་བར་མཚམས་མེད་པ་ཡར་གང་དུ་ཡོད་རེད་བ། དཔེ་དེ་ནང་བཞིན་པ་གི་དུད་འགྲོ་ཟེར་རྒྱུ་དེ་གཙོ་བོ་རྒྱ་མཚོ་ན་གནས་སྡོད་ཀྱི་རེད། ཞིང་ན་གནས་པ་ཟེར་རེད། རྒྱ་མཚོ་ན་གནས་སྡོད་རེད། ད་དུད་འགྲོ་གི་ཡར་གང་ནས་རྒྱ་མཚོ་གི་ནང་ལ་དུད་འགྲོ་ཐམས་ཅད་ཀྱི་ཡར་གང་འདུག་གི་ཡོད། བར་མཚམས་མེད་པ་བྱས་ནས་གང་འདུག་གི་ཡོད་གསུངས་པ་རེད། དེ་ཕྱིར་ཆང་འགག་གི་སྦང་མ་ཙམ་ཟེར། ལྷ་མ་ཡིན་ནི་ཁ་བ་བུ་ཡུག་ཙམ་ནི་ཡིན་གསུངས་ཀྱང་། ལྷ་དང་མི་དེ་ནི་ད་སེན་མོ་གི་སྟེང་གི་རྡུལ་ཙམ་མ་གཏོགས་པ་གི་དེ་ནི་གྲངས་ཀ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་གསུངས་ཀྱང་། ད་ད་གིན་བཤད་པ་ནང་བཞིན་བོད་ལ་བསམ་ན་བཏང་ན་བོད་ཀྱི་ས་ཆེན་པོ་དེ་ལ་བོད་ཀྱི་མི་ཡི་གྲངས་ཀ་བརྩི་བ་ནི་ས་ཡ་6་མ་གཏོགས་ཡོད་གི་ཡོད་མ་རེད། དེ་འདྲ་པོ་བྱས་ནས་ད་སེན་མོ་སྟེང་གི་རྡུལ་ཙམ་མ་གཏོགས་མེད་པར་དེ་འདྲས་གསུངས་པས་གསུངས་རེད། སྤྱིར་མཐོ་རིས་ཀྱི་ལུས་རྟེན་དེ་དཀོན་ཞིང་གསུངས་རེད། དེ་ལས་ཀྱང་དལ་འབྱོར་གྱི་མི་ལུས་དཀོན་པོ་ཟེར། མཐོ་རིས་ཀྱི་ལུས་རྟེན་ཟེར་བ་འདི་ད་ལྷ་དང་ལྷ་མ་ཡིན་དང་མི་དེ་ཚོ་ཐམས་ཅད་དེ་གསུམ་ཆ་ལ་མཐོ་རིས་ཟེར་དགོས་རེད། སྤྱིར་བཏང་ངན་སོང་གསུམ་ལ་ལྟོས་ཞོར་དུ་མཐོ་རིས་ཟེར་ཡ་དེ་མཐོ་རིས་གསུམ་དེ་འདྲ་གི་ལུས་རྟེན་དེ་དཀོན་གྱི་རེད་གསུངས་ཀྱང་རེད། དེ་ལས་ཀྱང་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དཀོན་པ་ཡིན་ཞིང་གསུངས་ཀྱང་རེད། ད་ལྟ་རང་རེས་བརྟགས་ཀྱང་ཟེར་གི། ད་ང་རང་ཚོ་གི་བརྟག་ཞིབ་བཏང་ན་ཧ་གོ་གི་འདུག་བ་ཟེར་གི། ད་དེ་ཅི་ཐོབ་དཀའ་གི་ཡོད་དང་ཐོབ་སླ་གི་ཡོད། ད་ང་རང་ཚོ་གི་བརྟག་ཞིབ་ལྟོས་ཞོར་དུ་ད་དེ་ཧ་གོ་ཐུབ་པ་ཅན་གྱི་རེད་གསུངས་ཀྱང་རེད། དབྱར་ཁ་གི་དུས་ན་ས་གཞི་ཆེ་ཆུང་མཐོ་བ་ཙམ་ལ་སྲོག་ཆགས་གནས་པ་དང་། ད་ས་གཞི་ཆེ་ཆུང་མཐོ་བ་ཙམ། ད་ང་ཚོས་སྤང་ཁེབས་ཟེར་དེ་ར། སྤང་ཁེབས་ཟེར་ན་འདྲ། མཐོ་བ་ཙམ་ལ་སྲོག་ཆགས་ཀྱི་གྲངས་ཀ་ག་ཚོད་ཚོད་ཀྱིས་གནས་ཐུབ་ཀྱི་འདུག་གསུངས་ཀྱང་རེད། གྲོག་ཚང་གཅིག་གི་གྲོག་མ་ཙམ་ལ་བསམ་ན། གྲོག་མ་གི་གྲངས་ཀ་ལ་བསམ་ན་བཏང་ན་འཛམ་བུ་གླིང་གི་མིའི་གྲངས་ཀ་ཡང་དེ་ག་ཚོད་ཀྱི་ཡོད་ཀྱི་མ་རེད་གསུངས་ཀྱང་རེད། དེ་འདྲ་བོ་གི་དེ་ནི་གྲོག་ཚང་ནང་ལོགས་ལ་དེ་ནི་དུད་འགྲོ་གི་གནས་ག་ཚོད་ཀྱི་འདུག་སོགས། དུད་འགྲོའི་ལུས་རྟེན་ག་ཚོད་ཚོད་ཀྱི་ཡོང་གི་འདུག་གསུངས་ཀྱང་རེད། འཛམ་བུ་གླིང་གི་མི་ལ་ཡང་མེད་པ་ལྟ་བུའི་མི་དང་དུད་འགྲོ་གི་མང་ཉུང་དེ་ང་ཚོའི་མིག་གིས་མཐོང་རྒྱུ་འདུག་བ་ཟེར། ཅི་ཡིན་གཅིག་མིན་གཅིག་ཅི་དེ་ལས་ཧ་གོ་ཐུབ་དང་མི་ཐུབ་ཅི་མི་འདུག་བ་གསུངས་ཀྱང་རེད། ཁོ་རང་གྲངས་ཀ་མང་ཉུང་གི་ཁྱད་པར་དུ་དངོས་སུ་མཐོང་ཐུབ་ཀྱི་འདུག་བ་གསུངས་ཀྱང་རེད། ད་མི་ལ་ཡང་བསམ་ན་གཏོང་ཞོར་དུ་ཟེར་ཀྱང་རེད། བསྟན་པའི་སྣང་བ་མེད་པའི་མཐའ་འཁོབ་ཀྱི་འགྲོ་བའི་གྲངས་ལ་བལྟ་ན། དམ་པའི་ཆོས་དར་སར་སྐྱེས་པའི་མི་ནི་ཤིན་ཏུ་ནས་ཀྱང་དཀོན་གསུངས་ཀྱང་རེད། ད་སྤྱིར་བཏང་འཛམ་བུ་གླིང་འདི་ལ་ད་མིའི་གྲངས་ཀ་དེ་ག་ཚོད་ཚོད་ཀྱི་ཡོད་ཀྱི་རེད། ད་འབུམ་ཕྲག་མང་པོ་ཅིག་ཡོད་ཀྱི་རེད་བ། དེ་ཡོད་སྡོད་ཀྱི་ཡོད་ན་ཡང་ངོ་མ་དམ་པའི་ཆོས་དར་ས། ཆོས་སྒྲུབ་མཁན་གྱི་མིའི་ལུས་རྟེན་ཟེར་རྒྱུ་དེ་ནི་དེ་བས་ཀྱང་དེ་ནི་ཉུང་འདུག་གི་རེད་གསུངས་ཀྱང་རེད། བསྟན་པའི་སྣང་བ་རྩ་ནས་མེད་མཁན་མཐའ་འཁོབ་ཀྱི་གླིང་ན་ད་མིའི་གྲངས་ཀ་དེ་ཤིན་ཏུ་ནས་ཀྱང་མང་པོ་ཕྱིན་གྱི་ཡོད་སྡོད་ཀྱི་རེད། ད་དམ་པའི་ཆོས་དར་ས་དང་དམ་པའི་ཆོས་ལ་འཇུག་མཁན་གྱི་མིའི་ལུས་ཟེར་མཁན་དེ་ནི་ཤིན་ཏུ་ནས་ཀྱང་དཀོན་པོ་ཕྱིན་གྱི་རེད་གསུངས་ཀྱི་རེད། དཀོན་ཞིང་། དེ་ལས་ཀྱང་དལ་འབྱོར་དུ་ལྡན་པའི་མི་ལུས་ནི་རེ་རེ་ཙམ་ལས་མེད་ཟེར། ད་འདི་ཁོང་རང་གིས་གསུངས་ཀྱི་རེད། ད་ཆོས་མ་དར་སའམ་མཐའ་འཁོབ་ཀྱི་ལུང་པ་ལ་དེ་ནི་སྐྱེ་རྒྱ་ཅོག་གི་མི་དེ་འདྲ་དང་ཆོས་དར་ས་གི་ལུང་པ་ད་གཙོ་བོ་རྒྱ་གར་ཟེར་ཡ་འདྲ་དང་བོད་ཟེར་ཡ་འདྲ་དང་ད་བལ་པོ་འདི་ཚོའང་རྒྱ་ཆོག་གི་འདུག་ཨ། ནང་པའི་ཆོས་དར་ས་རེད། དེ་ནང་བཞིན་པ་གི་ཅིག་འབར་མ་ཟེར་ཡ་འདྲ་དང་དེ་ནང་བཞིན་ཐེ་ལན་ཟེར་ཡ་འདྲ་བ་འདི་ཚོ་ཐམས་ཅད་ནང་པའི་རྒྱལ་ཁབ་རེད། ད་ཆོས་དར་ས་ནང་པའི་རྒྱལ་ཁབ་ལ་སྐྱེ་རྒྱ་ཅོག་གི་མི་དེ་འདྲ་དང་ཆོས་རྩ་ནས་མ་དར་ས་གི་ད་མཐའ་འཁོབ་ཀྱི་ལུང་པ་ལ་སྐྱེ་རྒྱ་ཅོག་གི་མི་གཉིས་ཀྱི་གྲངས་འབོར་བརྩི་དགོས་ན། ད་ཆོས་དར་ས་གི་ལུང་པ་གི་མི་དེ་འདྲ་གྲངས་ཉུང་འདུག་གི་འདུག་གསུངས་ཀྱི་རེད། ཆོས་མ་དར་ས་ད་མཐའ་འཁོབ་ཀྱི་ལུང་པ་ལ་སྐྱེ་རྒྱ་ཅོག་གི་མིའི་གྲངས་འབོར་དེ་མང་འདུག་གི་འདུག་གསུངས་ཀྱི་རེད། ད་ཡང་དཔེར་ན་ཆོས་དར་ས་ལ་སྐྱེ་མཁན་གྱི་མི་ཐམས་ཅད་ཀྱིས་ཡང་ཆོས་བྱེད་ཀྱི་མ་རེད་བ། ཆོས་དར་ས་ལ་སྐྱེ་བ་ལེན་པའི་མི་ཡིན་ཚད་ཀྱིས་ཆོས་བྱེད་ཀྱི་ཡོད་མ་རེད། དཔེར་ན་རྒྱ་གར་ཡིན་ན་འདྲ་བོད་ཡིན་ན་འདྲ། ད་དེ་འདྲའི་གི་ཆོས་དར་ས་གི་ལུང་པ་དེ་ཚོ་ལ་ཡང་ཐམས་ཅད་ཀྱིས་ཆོས་བྱེད་ཀྱི་ཡོད་མ་རེད་བ། དེ་བྱས་ཏེ་དེ་ལས་ཀྱང་ཆོས་བྱེད་མཁན་གྱི་མི་དེ་ཚོ་ད་དལ་འབྱོར་18་དང་ལྡན་པའི་མི་ལུས་ཟེར་གྱི་རེད། ད་ཆོས་བྱེད་མཁན་གྱི་མི་དེ་ཚོ་ལ་དལ་འབྱོར་18་དང་ལྡན་པའི་མི་ལུས་ཟེར་འོང་དུས། དལ་འབྱོར་18་དང་ལྡན་པའི་མི་ལུས་དེ་ནི་རེ་རེ་ཙམ་མ་གཏོགས་ད་ཡོད་མ་རེད་ཟེར་གྱི་རེད། དཔེར་ན་འབུམ་ཕྲག་གཅིག་གི་ནང་ལོགས་ལ། མི་འབུམ་ཕྲག་གཅིག་གི་ནང་ལོགས་ལ་དེ་ནི་ཆོས་རྣམ་པར་དག་པ་སྒྲུབ་མཁན། དལ་འབྱོར་18་དང་ལྡན་པའི་ད་མི་ལུས་རིན་པོ་ཆེ་ཐོབ་མཁན་དེ་ནི་ད་འབུམ་ཕྲག་གཅིག་གི་ནང་ལོགས་ལ་རེ་རེ་གཉིས་རེ་འདྲ་མ་གཏོགས་ལ་ད་དེ་འདྲ་ཞིག་མ་གཏོགས་ཡོད་མ་རེད་གསུངས་ཀྱི་རེད། ཙམ་ལས་མེད་པ་སོགས་ལ་བསམ་ནས་ཟེར་གྱི་རེད། ད་དེ་འདྲའི་གི་བསམ་བློ་གཏོང་ཞོར་དུ་ངོ་མ་དལ་འབྱོར་18་དང་ལྡན་པའི་མི་ལུས་ཟེར་ཡ་དེ་ལས་སླ་པོ་ཅིག་རེད་མི་འདུག་ཨ། ཐོབ་དཀའ་བོ་རེད་འདུག་ཨ། དཔེར་ན་ང་ཚོའི་འཇིག་རྟེན་ན་གསེར་དང་དངུལ་ཟེར་ཡ་འདི་ཚོ་ཐམས་ཅད་དཀོན་པོ་ཡང་རེད། དེ་རེད། དཀོན་པོ་ཡིན་དུས་དེ་ལས་རིན་ཐང་ཆེན་པོ་ཅིག་བརྩི་གི་ཡོད་རེད་བ། གོང་ཆེན་པོ་ཅིག་རྒྱག་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་དམ་པའི་ཆོས་རྣམ་དག་སྒྲུབ་མཁན་གྱི་མིའི་ལུས་རྟེན་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་དཀོན་པོ་ཅིག་རེད་དེ་ར། ཆོས་རྣམ་དག་སྒྲུབ་མཁན་གྱི་མིའི་ལུས་རྟེན་དེ་དེ་རིན་ཐང་ཆེན་པོ་ཅན་ཅིག་ཆགས་འདུག་གི་ཡོད་རེད། དེ་ཕྱིར་རང་གི་དལ་འབྱོར། དལ་འབྱོར་ཡང་དག་པ་རྙེད་པ་ལ་ཡང་ངོ་མ་རིན་ཐང་ཆེན་པོ་ཅན་གྱི་འཛམ་བུ་གི་གླིང་འདི་ན་ལ་མི་འབུམ་ཕྲག་མང་པོ་ཅན་གྱི་འདུག་སྟེ། དལ་འབྱོར་18་དང་ལྡན་པའི་མི་ལུས་ཟེར་རྒྱུ་དེ་ནི་ད་རེ་ཟུང་གི་མ་གཏོགས་རྩ་ནས་མི་འདུག་བསམ། དེ་འདྲ་བའི་ཐོབ་དཀའ་བ་གི་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ནི་ང་ལ་ད་རེས་ཐོབ་ཐུབ་འདུག་བསམ་ནས། དེ་ནི་རང་གི་དལ་འབྱོར་18་དང་ལྡན་པའི་མི་ལུས་ཐོབ་པ་དེ་ལ་རང་གིས་ཡང་ནས་ཡང་དུ་དགའ་བ་སྒོམ་དགོས་ཀྱི་ཡོད་གསུངས་རེད། ད་དགའ་བ་སྒོམ་པ་ཙམ་མ་ཟད་པ་གི་ད་འདི་འདྲ་བའི་དལ་འབྱོར་18་དང་ལྡན་པའི་མི་ལུས་དེ། དེ་བེད་སྤྱོད་གཏོང་དུས་ག་འདྲ་བྱས་ནས་བེད་སྤྱོད་གཏོང་དགོས་ཀྱི་རེད་ཟེར་ན། ཆོས་རྣམ་པར་དག་པ་ཅིག་སྒྲུབ་པའི་སྒོ་ནས་ཨ་ནི་བེད་སྤྱོད་གཏོང་དགོས་ཀྱི་རེད། དེ་ཡིན་དུས་ད་ད་རེས་ངའི་ལུས་རྟེན་བཟང་པོ་འདི་ཆོས་རྣམ་པར་དག་པ་སྒྲུབ་པའི་སྒོ་ནས་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་པ་བྱེད་བསམ་པའི་གི་དེ་བསམ་བློ་དེ་འདྲའི་ཕྱོགས་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཆོས་ཕྱོགས་ཀྱི་བྱ་བ་ལ་བརྩོན་ཐུབ་པ་ཅན་ཅིག་དགོས་ཀྱི་ཡོད་གསུངས་པ་རེད། དེ་རེད་མ་གཏོགས་ང་ལ་ཅིག་དལ་འབྱོར་18་དང་ལྡན་པའི་མི་ལུས་རྩ་ཆེན་པོ་ཅིག་ཐོབ་ཡོད་བསམ་དགའ་བདེ་དགའ་བྱས་ཆོས་འདྲ་བོ་གང་ལ་ཡང་མ་བརྩོན་ན་དེ་ལ་དགོས་པ་ཅིག་ཡོད་མ་རེད་ཨ། ཅིག་ཁོ་ལོ་ཁ་ཤས་འདྲ་བོ་འདྲ་དེ་འདྲའི་ཅན་གྱི་རེད་མ་གཏོགས་པ་གི་ཁོ་རྟག་པ་དང་བརྟན་པ་ཤེས་རྒྱུ་རྩ་ནས་མེད་མཁན་ནི་ཡིན་འདུག་ཡོད་མ་རེད། དེ་འདྲའི་མ་ཡིན་པ་གི་དལ་འབྱོར་དང་ལྡན་པའི་མི་ལུས་དེ་འདྲའི་གི་ད་ཆོས་རྣམ་དག་སྒྲུབ་པའི་སྒོ་ནས་བེད་སྤྱོད་ལེགས་པོ་ཅིག་གཏོང་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ལྟར་དལ་འབྱོར་གྱི་ཡོན་ཏན་ཐམས་ཅད་ལེགས་པར་ཚང་ན་ནི་མི་ལུས་རིན་པོ་ཆེ་ཞེས་འབོད་དུ་རུང་བ། དེ་ཉི་མ་དེ་རིང་ནས་ང་ལ་མངོན་དུ་གྱུར་པ་ཡིན་ལ་གསུངས་རྒྱུ་རེད། དེ་དག་མ་ཚང་ན་ནི་འཇིག་རྟེན་པའི་ཕྱོགས་ལ་ཟེར། ད་དེ་འདྲའི་དལ་འབྱོར་18་དང་18་པོ་ཐམས་ཅད་ཚང་མེད་ན་ནི་ཟེར་རྒྱུ་རེད། འཇིག་རྟེན་གྱི་བྱ་བ་སྒྲུབ་པའི་ཕྱོགས་ལ་རྣམ་རིག་སྤྱང་གྲུང་དུ་འཛོམས། སྤྱང་པོ་འཇིག་རྟེན་གྱི་བྱ་བ་ག་རེ་ཡིན་ནའང་ཤེས་ཐུབ་མཁན་དེ་འདྲའི་ཅན་གྱི་རེད། དེ་ན་དེ་ལ་མི་ལུས་རིན་པོ་ཆེ་ཟེར་གི་མ་རེད་གསུངས་རྒྱུ་རེད། མི་ལུས་རིན་པོ་ཆེ་མ་ཡིན་ཏེ། ད་ཆོས་སྒྲུབ་མ་ཐུབ་ན་གཞན་འཇིག་རྟེན་གྱི་བྱ་བ་སྒྲུབ་པ་ལ་མི་སྤྱང་པོ་རྣམ་རིག་གྲུང་མོ་ག་འདྲའི་ཅན་གྱི་ཡིན་ནའང་དེ་ལ་མི་ལུས་ཕལ་པ་ཟེར་གི་རེད། མི་ལུས་ཙམ་པོ་བ་ཟེར་གི་རེད། བྱུར་པོ་ཅིག་ཟེར་གི་རེད། སྙིང་པོ་མེད་པ་ཟེར་གི་རེད། སྟོང་ལོག་མཁན་ཟེར་གི་རེད་གསུངས་རྒྱུ་རེད་མ་གཏོགས། དེ་ནི་མི་ལུས་རིན་པོ་ཆེ་ཟེར་གི་མ་རེད་གསུངས་པའི་སྐད་ཆ་རེད། ཡིད་བཞིན་གྱི་ནོར་བུ་ལག་ཏུ་ལོན་པ་ཆུད་ཟོས་སུ་བྱེད་པའང་ཟེར། ད་དེ་ནང་བཞིན་གྱི་ཆགས་བསྡད་ཀྱི་རེད། ཡིད་བཞིན་གྱི་ནོར་བུ་རང་གི་ལག་པ་ལ་ཡོད་ན་ཡང་བེད་སྤྱོད་ཡག་པོ་གཏོང་མ་ཤེས། དེ་ནི་རྐུན་མ་འདྲ་པོ་འདྲ་དང་བརླག་སྟོར་འདྲ་པོ་ཤོར་གྱི་ན་ད་ཆུད་ཟོས་སུ་ཤོར་ཟེར་གྱི་རེད། དེ་ནང་བཞིན་པ་བྱས་ནས་དེ་ནི་རང་ལ་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་གྱི་ཡོད་དུ་ཡོད་ན་ཡང་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་བེད་སྤྱོད་བཏང་ནས་ཆོས་རྣམ་པར་དག་པ་སྒྲུབ་དགོས་དགོས་པ་ལ་དེ་སྒྲུབ་མ་གྲུབ་ནས་ད་ཁོ་རང་ཤི་རྒྱུ་འདྲ་པོ་ཅིག་བྱུང་སོང་ན་ད་མི་ལུས་ཆུད་ཟོས་སུ་ཤོར་སོང་གི་རེད། དེ་བྱེད་དུས་དཔེར་ན་ཡིད་བཞིན་གྱི་ནོར་བུ་ལག་ཏུ་ལོན་པ་དེ་ཆུད་ཟོས་སུ་བྱེད་བཞག་རྒྱུ་དང་། རིན་པོ་ཆེ་གསེར་གྱི་གླིང་ལ་འགྲོ་དུས་གསེར་དེ་ཁུར་མ་ཤེས་ལག་པ་མཆན་ཁུང་ནང་བཅུག་ནས་ཚུར་སྟོང་ལོག་རྒྱག་འོང་རྒྱུ་ནང་བཞིན་གྱི་ཆགས་བསྡད་ཀྱི་རེད་གསུངས་ནས་བཤད་པ་ལྟ་བུ་སྟེ། ཇི་སྐད་དུ། མི་ལུས་རིན་ཆེན་རྙེད་པ་ནི། ནོར་བུ་རྙེད་པའི་དོ་མ་ཡིན་གསུངས་འདུག་ད་ལྟ་ང་རང་ཚོ་ལ་མིའི་ལུས་རྟེན་ཐོབ་བསྡད་རྒྱུ་དེ་ནི་ཡིད་བཞིན་གྱི་ནོར་བུ་རྙེད་པ་ནང་བཞིན་གྱི་ཆགས་བསྡད་ཀྱི་ཡོད་གསུངས་རྒྱུ་རེད། སྐྱོ་ཤས་མེད་པའི་མི་རྣམས་ཀྱིས། སྟོང་ཟད་བྱེད་པ་མཐོང་ལགས་སམ་ཟེར་རྒྱུ་རེད། འཁོར་བ་ལ་སྐྱོ་བ་རྩ་ནས་མེད་མཁན། འཁོར་བ་ལ་དགའ་བསྡད་རྒྱུ། ཚེ་འདི་ལ་འདི་སྣང་ལ་ཡང་སྐྱོ་ཤས་མེད་མཁན། ཚེ་ཕྱི་མ་ལའང་སྐྱོ་ཤས་མེད་བསྡད་མཁན་དེ་འདྲའི་གི་མི་རྣམས་ཀྱིས་ ད་མི་ལུས་རིན་པོ་མི་ཡི་ལུས་ནོར་བུ་རིན་པོ་ཆེ་འདྲ་བོ་ཅན་གྱི་ལག་ལ་རག་བསྡད་ཡོད་ན་ཡང་བེད་སྤྱོད་རྩ་ནས་གཏོང་མི་ཤེས། ཁོ་རང་སྐྱོ་ཤས་མེད་པའི་སྒོ་ནས་ད་འཆི་བའི་དབང་དུ་གྱུར་འགྲོ་རྒྱུ་གི་མི་རྣམས་ནི་སྟོང་ཟད་བྱེད་པ་ཟེར་རྒྱུ་རེད། མི་ལུས་རིན་པོ་ཆེ་སྟོང་ཟད་དུ་བྱེད་པ་མཐོང་ལགས་སམ་ཟེར་རྒྱུ་རེད། བླ་མ་དམ་པ་མཇལ་བ་འདི་རྒྱལ་སྲས་ཐོབ་པའི་དོན་མ་ཡིན། ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་མཇལ་བ་འདི་ནི་རང་གི་རྒྱལ་པོའི་རྒྱལ་སྲིད་ཐོབ་པ་རྒྱལ་སྲིད་ཀྱི་གོ་འཕང་ཐོབ་པ་ནང་བཞིན་གྱི་རེད་གསུངས་རྒྱུ་རེད། རྒྱལ་པོའི་རྒྱལ་སྲིད་ཐོབ་པ་ནང་བཞིན་གྱི་རེད་བསྡད་དགོས་རེད་གསུངས་རྒྱུ་རེད། རེད་བསྡད་ཀྱི་ཡོད་པ་ལ་ད་བླ་མ་དམ་པ་མཇལ་ན་ཡང་མོས་གུས་རྩ་ནས་མེད་མཁན། བླ་མ་ལ་དད་པ་དང་མོས་གུས་རྩ་ནས་མེད་མཁན། བླ་མའི་དྲུང་ནས་གདམས་ངག་ཡང་ཞུ་མ་ཤེས། གདམས་ངག་ཞུ་མ་ཤེས་དུས་ད་ཆོས་ཚུལ་བཞིན་དུ་ཉམས་སུ་ལེན་ཤེས་ཀྱི་ཡོད་མ་རེད་བ། དེ་ཡིན་དུས་མོས་གུས་མེད་པའི་མི་རྣམས་ཀྱིས་བླ་མ་དང་མཉམ་དུ་འགྲོགས་བྱེད་མཉམ་འགྲོགས་བྱེད་བསྡད་པ་ཙམ་རེད་མ་གཏོགས་པ་གི་ད་བླ་མ་མཇལ་རྒྱག་རྒྱུ་གི་ཕན་ཐོགས་འདྲ་པོ་གང་ཡང་བྱུང་མེད་པ་ཅན་གྱི་རེད་བསྡད་དགོས་རེད། མཉམ་འགྲོགས་བྱེད་པ་ཙམ་མ་གཏོགས་པ་གི་དེ་ཡིན་དུས་མཉམ་འགྲོགས་བྱེད་པ་མཐོང་ལགས་སམ་ཟེར་རྒྱུ་རེད། སེམས་བསྐྱེད་གདམས་པ་ཞུས་པ་འདི་དེ་ནི་དེད་དཔོན་ཐོབ་པའི་དོན་མ་ཡིན་གསུངས་རྒྱུ་རེད། བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་ད་རང་གི་རྒྱུད་ལ་སྐྱེ་བ་འདི་ནི་ད་ད་ལྟ་དེད་དཔོན་ཟེར་བ་འདི་མི་མང་པོའི་དཔོན་པོ་གི་ད་གོ་གནས་ཐོབ་པ་ནང་བཞིན་པ་ཅན་གྱི་ཡིན་གསུངས་རྒྱུ་རེད། སྙིང་རྗེ་མེད་པའི་མི་རྣམས་ཀྱིས་འུར་རྡོར་འཕངས་པ་མཐོང་ལགས་སམ་གསུངས་རྒྱུ་རེད། ད་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་ནི་ཞུ་ཚར་རེད། ཡང་དེའི་རྒྱུད་ལ་སྙིང་རྗེ་དེ་མེད་འོང་དུས་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་དེ་འདྲ་ཡང་རང་དགར་ཆུད་ཟོས་སུ། དཔེར་ན་ཅིག་འུར་རྡོ་འཕངས་ནས་འུར་རྡོ་འཕངས་འོང་དུས་གར་སོང་ཆ་མེད་ནང་བཞིན་བྱས་ནས་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་དེ་འདྲ་ཡང་ད་ཉམས་ཤོར་སོང་བ། དེ་ནང་བཞིན་པ་ཅན་གྱི་ད་འུར་རྡོ་འཕངས་པ་ནང་བཞིན་པ་ཅན་གྱི་ཡིན་དུས་ད་དེ་འདྲའི་མཐོང་ལགས་སམ་ཟེར་རྒྱུ་རེད། རྒྱུད་སྡེའི་དབང་བསྐུར་ཐོབ་པ་འདི་འཁོར་ལོས་སྒྱུར་བའི་དོན་མ་ཡིན་ཟེར། ད་གསང་སྔགས་ཀྱི་རྒྱུད་སྡེ་ལ་བརྟེན་ནས་ད་སྨིན་བྱེད་ཀྱི་དབང་ཐོབ་པ་འདི་ནི་འཁོར་ལོས་སྒྱུར་བའི་གི་ད་གོ་འཕང་ཐོབ་པ་ནང་བཞིན་པ་ཅན་གྱི་ཡིན་འདུག་གི་རེད་གསུངས་རྒྱུ་རེད། དམ་ཚིག་མེད་པའི་མི་རྣམས་ཀྱིས་ཆུ་ལ་བསྐུར་བ་མཐོང་ལགས་སམ་གསུངས་རྒྱུ་རེད། ད་དབང་དེ་ཞུ་ཚར་དུས་གསང་སྔགས་ཀྱི་དམ་ཚིག་དེ་ཚུལ་བཞིན་དུ་བསྲུང་དགོས་ཀྱི་རེད། གསང་སྔགས་ཀྱི་དམ་ཚིག་ཚུལ་བཞིན་དུ་མ་བསྲུངས་ན། ད་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་གོ་འཕང་ཐོབ་པ་དང་འདྲ་བའི་ད་དབང་བསྐུར་ཟབ་མོ་ཅན་གྱི་ཐོབ་བསྡད་ཡོད་ན་ཡང་རང་དགར་ཆུ་ལ་ཕར་བསྐུར་ནས་ཁོ་ན་ཆུད་ཟོས་སུ་གཏོང་འདུག་པ་ནང་བཞིན་ཆགས་འགྲོ་གི་རེད་གསུངས་ནས་ཆུ་ལ་བསྐུར་བ་མཐོང་ལགས་སམ། སེམས་ཉིད་རང་ངོ་མཐོང་བ་འདི་སངས་རྒྱས་མཐོང་བའི་དོན་མ་ཡིན། སྙིང་རུས་མེད་པའི་མི་རྣམས་ཀྱིས་འཁྲུལ་དུ་བཅུག་པ་མཐོང་ལགས་སམ་གསུངས་རྒྱུ་རེད། ད་བླ་མ་དགེ་བའི་བཤེས་གཉེན་དམ་པ་དང་མཇལ། བླ་མས་ཡང་རང་གི་སེམས་ཉིད་ཡེ་གདོད་ནས་སངས་རྒྱས་ཀྱི་ངོ་བོ་ཡིན་པ་ལ་ཡིན་པ་ལྟར་དུ་ངོ་ཡང་སྤྲད། སློབ་མ་རང་གིས་ཡང་ད་ངོ་མ་དེའི་ངོ་འདྲ་བོ་ཅིག་འཕྲོད་བསྡད་རྒྱུ་ཅན་གྱི་ཡིན་ན་ཡིན་པ་དེ་ནི་ད་སངས་རྒྱས་དངོས་སུ་ཞལ་མཇལ་བ་ཅན་གྱི་ཆགས་བསྡད་དགོས་རེད་གསུངས་རྒྱུ་རེད། ད་བླ་མས་རྫོགས་པ་ཆེན་པོའི་རིག་པ་དེ་ངོ་སྤྲད། སློབ་མ་ལ་ངོ་འཕྲོད་སོང་ན། ད་སློབ་མས་དངོས་སུ་སངས་རྒྱས་མཐོང་བ་ཟེར་ན་འདྲ། ཀུན་ཏུ་བཟང་པོ་ད་ལྟ་ནས་ཞལ་མཇལ་བ་ཟེར་བཞག་ཆོག་གི་ཡོད་རེད། དེ་འདྲ་བའི་དེ་ནི་སངས་རྒྱས་དངོས་དེ་མཐོང་འདུག་གི་ཡོད་ན་ཡང་ད་བརྩོན་འགྲུས་རྩ་ནས་མེད་མཁན་སྙིང་རུས་མེད་པའི་མི་རྣམས་ཀྱིས་ད་དངོས་སུ་སངས་རྒྱས་ཀྱི་ངོ་བོ་མཐོང་འདོད་རྒྱུ་དེ་འདྲ་ཡང་ད་མ་འཁྲུལ་དུ་བཅུག་ནས་ད་འཁྲུལ་པའི་དབང་དུ་བཏང་འགྲོ་གི་འདུག་གསུངས་རྒྱུ་རེད། ད་སྙིང་རུས་ཀྱི་ཉམས་ལེན་མ་བྱས་ན། ངོ་འཕྲོད་མ་འཕྲོད་གང་ཡང་ཡོད་མ་རེད་བ། ཡང་བསྐྱར་ཁོ་ཕར་འཁྲུལ་འགྲོ་གི་ཡོད་རེད། དེ་ཡིན་དུས་སྙིང་རུས་མེད་པའི་མི་རྣམས་ཀྱིས་འཁྲུལ་དུ་བཅུག་པ་མཐོང་ལགས་སམ་ཞེས་གསུངས། དེ་ལྟ་བུའི་དལ་འབྱོར་དེ་ཡང་སྟེས་དབང་གིས་ཟེར་རྒྱུ་སྟེས་དབང་ཟེར་ན་འདྲ། སྟབས་ལེགས་པའི་དབང་གིས་ཐོབ་རྒྱག་རྒྱུ་ཅན་གྱི་རེད་མ་གཏོགས་ང་རང་ཚོ་ཕོ་རྒོད་ཀྱི་སྒོ་ནས་ཐོབ་རྒྱག་རྒྱུ་ཅིག་མ་རེད་གསུངས་རྒྱུ་རེད། དེ་ཡིན་དུས་སྟབས་ལེགས་ལྟ་བུའི། སྟེས་དབང་དང་སྟབས་ལེགས་ལྟ་བུའི་ཐོབ་པ་མ་ཡིན། འོ་རེད། ད་ད་ལྟ་འདི་དེ་ལྟ་བུའི་དལ་འབྱོར་དེ་ཡང་སོང་ནས་ད་དལ་འབྱོར་གྱི་མི་ལུས་དེ་འདྲ་ཡང་། དེ་ནས་ད་ཕྱོགས་གཅིག་སོང་དུས་སྟབས་ལེགས་པ་འདྲ་པོ་ཅན་གྱི་རེད་འདོད་གི་རེད། དཔེར་ན། ལམ་བཞི་མདོ་ན་ལོང་བས། ད་ད་ལྟ་རིན་པོ་ཆེ་གི་དངོས་པོ་དེ་འདྲའི་ཐོབ་འོང་རྒྱུ་དེ་འདྲའི་འོང་ད་སྟབས་ལེགས་པའི་སྒོ་ནས་ཐོབ་འགྲོ་རྒྱུ་ཅན་གྱི་རེད་འདོད་གི་རེད། དེ་ནང་བཞིན་པ་གི་ང་རང་ཚོ་ཡང་ད་འཁོར་བ་ཐོག་མ་མེད་པ་ནས་དེ་ད་ལྟའི་བར་དུ་འདི་འདྲའི་བྱས་ནས་འཁོར་བའི་གནས་འདི་ནང་ལ་འཁྲུལ། དེ་ནི་སྡུག་བསྔལ་ཡང་བསམ་གྱིས་མི་ཁྱབ་པ་ཅན་གྱི་མྱོང་། དེ་འདྲའི་གི་མྱོང་ལས་དང་ཉོན་མོངས་པ་ཡང་ད་བར་མཚམས་མེད་པ་ཅན་གྱི་རང་གི་རྒྱུད་ལ་མནར་བསྡད་དེ་ཡོད་ན་ཡང་ཡང་ཅིག་ཁོ་རང་སྟབས་ལེགས་པའི་སྒོ་ནས་དེ་ནི་མིའི་ལུས་རྟེན་ཁྱད་པར་ཅན་གྱི་ཐོབ་བཞག་རྒྱུ་ཡིན་ཟེར་ནའང་ཆོག་གི་ས་རེད། ཡང་འདི་ནས་མར་གསུང་རྒྱུ་དེ་ནི་མིའི་ལུས་རྟེན་ཁྱད་པར་གྱི་ཐོབ་བསྡད་རྒྱུ་དེ་འདྲ་ཡང་ད་སྐྱེ་བ་སྔོན་མ་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་བསོད་ནམས་ཀྱི་ཚོགས་བསགས་བཞག་རྒྱུ་གི་རྟེན་བསགས་པ་ལ་བརྟེན་ནས་ཐོབ་བཞག་རྒྱུ་རེད་མ་གཏོགས་ཚོགས་བསགས་འདྲ་པོ་གང་ལ་ཡང་ལྟོས་མི་དགོས་པའི་སྒོ་ནས་མིའི་ལུས་རྟེན་དེ་ཐོབ་བཞག་རྒྱུ་རེད་པས་ཟེར་དེ་མ་རེད་གསུངས་བཞག་རེད། དལ་འབྱོར་དེ་ཡང་སྟེས་དབང་དང་སྟབས་ལེགས་ཟེར། ཚོགས་བསགས་ལ་སོགས་པ་གང་ལ་ཡང་ལྟོས་མི་དགོས་པ་སྟེས་དབང་དང་སྟབས་ལེགས་པ་ལྟ་བུས་ཐོབ་པ་མ་ཡིན། བསྐལ་པ་མང་པོ་ལ་ཚོགས་གཉིས་བསགས་པའི་འབྲས་བུ་ཡིན་ཏེ། པཎ་ཆེན་གྲགས་པ་རྒྱལ་མཚན་གྱིས། དལ་འབྱོར་མི་ལུས་ཐོབ་པ་འདི། ཕོ་རྒོད་མཐོ་བས་མ་ལགས་ཏེ་ཟེར། ད་ཕོ་རྒོད་ཀྱི་མ་རེད་གསུངས་ཀྱང་བསོད་ནམས་བསགས་པའི་འབྲས་བུ་ཡིན་ཞེས་གསུངས། མི་ལུས་ཙམ་ཐོབ་ཀྱང་ཆོས་ཀྱི་སྣང་བ་མེད་པར་མི་དགེ་བ་འབའ་ཞིག་ལ་སྤྱོད་པ་ནི་ངན་སོང་ལས་ཀྱང་ཐ་ཆད་དེ་གསུངས་ཀྱང་རེད། ད་མིའི་ལུས་ཀྱིས་ནི་ཐོབ། ཆོས་ལ་དད་པ་འདྲ་བོ་གང་ཡང་མེད་མཁན། སྡིག་པ་མི་དགེ་བའི་ལས་འབའ་ཞིག་པ་ལ་བརྩོན་འདུག་རྒྱུ་འདི་ནི། ད་མི་དེ་འདྲ་བའི་མི་དེ་ནི་ངན་སོང་གི་སེམས་ཅན་ལས་ཀྱང་ད་སྡུག་ཟེར་གྱི་རེད་གསུངས་ཀྱང་ཐ་ཆད་རེད་ཟེར་རྒྱུ་རེད། ངན་སོང་ལས་ཀྱང་ཐ་ཆད་དེ། དེ་ལྟར་ཡིན་པ་ཡང་རྗེ་མི་ལ་རས་པས་དེ་ནས་ད་ཁྱེད་རང་མགོན་པོ་རྡོ་རྗེ་ལ། སྤྱིར་དལ་འབྱོར་གྱི་མི་ལུས་དཀོན་གསུངས་ཀྱང་སྤྱིར་བཏང་དལ་འབྱོར་གྱི་མི་ལུས་དཀོན་པོ་རེད་ཟེར། ཆོས་འདྲ་བོ་མཐོང་འདུག་ན་ནི་དཀོན་རྒྱུ་ཅི་མི་འདུག་གསུངས་ཀྱང་མི་ཚེ་དེ་ལས་སྔོན་ད་ལྟ་ད། དེ་ནི་མི་དགེ་བའི་ལས་ད་ལྟ་བསགས་བསྡད་མཁན་དེ་དཀོན་པོ་ཅི་མ་རེད་གསུངས་ཀྱང་རེད། མི་ལུས་རིན་པོ་ཆེ་དཀོན་ཟེར་རྒྱུ་དེ་ཆོས་སྒྲུབ་མཁན་གྱི་མི་ལུས་དེ་དཀོན་པོ་ཡིན་གསུངས་ཀྱང་རེད། དེ་རེད་མ་གཏོགས་སྡིག་པ་བསགས་མཁན་གྱི་མི་ལུས་དེ་དཀོན་པོ་རེད་ཟེར་བའི་སྐད་ཆ་ཅི་མ་རེད་གསུངས་པའི་དོན་དག་རེད། ཆོས་འདྲ་བ་མཐོང་ན་དཀོན་རྒྱུ་མེད་ཅེས་གསུངས་པ་ལྟར། ངན་སོང་གི་གཏིང་རྡོ་ཞེས་པ་ལ་མི་ལས་ཐུ་བ་ཡོད་མ་རེད་གསུངས་ཀྱང་རེད། ད་མི་གི་སྡིག་པ་ཅིག་བསགས་འོང་དུས་ནི། ངོ་མ་ད་དམྱལ་བ་དང་ཡི་དྭགས་དང་དུད་འགྲོ་གི་སྡིག་པ་བསགས་སྡོད་ཀྱི་ཡོད་རེད་དེ། དེ་ཚོ་ལས་ཀྱང་སྡིག་པ་ཤུགས་ཆེ་བ་ཅན་གྱི་མི་གིས་བསགས་འགྲོ་གི་ཡོད་རེད། མི་གི་སྡིག་པ་བསགས་བསགས་ནང་བཞིན་ཅན་གྱི་ངན་སོང་གི་གནས་དེ་ཚོ་གིས་བསགས་ཐུབ་ཀྱི་མེད་གསུངས་ཀྱང་རེད། མི་གི་སྡིག་པ་ཅིག་བསགས་འོང་དུས། ད་དམྱལ་བའི་གཏིང་རྡོ་ཟེར་གི་རེད། དམྱལ་བ་གི་གཏིང་གི་རྡོ་ཟེར་འོང་དུས་དཔེར་ན་རྒྱ་མཚོའི་གཏིང་ན་གནས་པའི་རྡོ་དེ་འདྲས། ད་ཁོ་རང་གཅིག་ལོ་སྟོང་ཕྲག་འབུམ་ཕྲག་མང་པོ་འགྲོ་བསྡད་ན་ཡང་འགྱུར་བ་རྩ་ནས་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་པ་ཞིག་ནི་མི་གིས་དེ་སྡིག་པ་ཚ་པོ་ཅིག་བསགས་འོང་དུས་དམྱལ་བའི་གཏིང་མི་ནང་ནས་ལྷུང་འགྲོ་དུས་ག་དུས་ཡང་ད་ཐར་རྒྱུ་མེད་མཁན་ཅན་གྱི་བཟོ་འགྲོ་གི་ཡོད་རེད། དེ་ཕྱིར་ད་རྡོ་རྗེ་དམྱལ་བ་ཟེར་རྒྱུ་དེ་འདྲས་ཡང་། གཙོ་བོ་དམ་ཚིག་ཉམས་པའི་དེ་ནི་ཉེས་པ་ལ་བརྟེན་ནས་བྱུང་འགྲོ་གི་རེད། དམ་ཚིག་ཉམས་པའི་ཉེས་པ་གི་འབྲས་བུ་དེ་ལ་རྡོ་རྗེ་དམྱལ་བ་ཟེར་གྱི་རེད། ད་དེ་འདྲ་བའི་གི་དེ་ནི་རྡོ་རྗེ་དམྱལ་བ་སྐྱེ་རྫས་ཀྱི་སྡིག་པའི་ལས་བསགས་མཁན་དེ་འདྲ་བ་མི་རེད། དེ་རེད། མི་རེད་མ་གཏོགས་དུད་འགྲོ་འདྲ་བོ་འདྲ་དང་ངན་སོང་གི་གནས་རྟེན་གཞན་དག་ཅན་ཅིག་གིས་རྡོ་རྗེ་དམྱལ་བ་སྐྱེ་རྫས་ཀྱི་ལས་བསགས་ཐུབ་ཀྱི་རེད་ཟེར་ན་བསགས་ཐུབ་ཀྱི་ཡོད་མ་རེད། རྡོ་རྗེ་དམྱལ་བ་སྐྱེ་རྫས་ཀྱི་ལས་བསགས་མཁན་དེ་མི་གིས་བསགས་འགྲོ་གི་ཡོད་རེད། མི་རེད་མ་གཏོགས་པ་གི་གཞན་དག་ཅིག་གིས་དེ་འདྲ་བའི་སྡིག་པའི་ལས་དེ་བསགས་ཐུབ་ཀྱི་རེད་ཟེར་ན་བསགས་ཐུབ་ཀྱི་ཡོད་མ་རེད་གསུངས་ཀྱི་རེད། ད་མི་གིས་ཐོག་མར་བླ་མ་དགེ་བའི་བཤེས་གཉེན་གྱིས་མཇལ། དེའི་མདུན་ན་གསང་སྔགས་རྡོ་རྗེ་ཐེག་པའི་དབང་དང་། དེ་ནས་སྨིན་བྱེད་ག་ཚོད་གྲོལ་བྱེད་ཀྱི་ཁྲིད་ཀྱི་རིམ་པ་དེ་ཚོ་ཡང་ཞུ། དེ་ནས་ཡང་བར་དུ་བླ་མ་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེ་འདྲ་ཅིག་བསགས་ནས་ཉེས་པ་དེའི་སྟབས་ཀྱིས་དེ་ནས་ད་ལྟ་རྡོ་རྗེ་དམྱལ་བ་ལ་དེ་ནས་འཕེན་པར་བྱེད་འགྲོ་གི་ཡོད་གསུངས་ཀྱི་རེད། དེ་འདྲ་བ་གི་ད་ལས་ངན་པ་དེ་དུད་འགྲོ་གི་སྟེང་ལ་ཡང་བསགས་ཐུབ་ཀྱི་ཡོད་མ་རེད། དམྱལ་བའི་སྟེང་ལ་ཡང་བསགས་ཐུབ་ཀྱི་ཡོད་མ་རེད། ཡི་དྭགས་ཀྱི་སྟེང་ལ་ཡང་བསགས་ཐུབ་ཀྱི་ཡོད་མ་རེད། ལྷ་ཡི་སྟེང་ལ་ཡང་བསགས་ཀྱི་ཡོད་མ་རེད། མི་གི་ནང་མི་ཁེ་རུ་གི་དེ་འདྲ་བའི་སྡིག་པ་ཆེན་པོ་ཅིག་བསགས་འདུག་གི་ཡོད་རེད། གཏིང་རྡོ་ཞེས་པ་ལས་ཐུ་བ་མེད་དེ། ད་རེས་གང་ལྟར་བྱས་ཀྱང་རང་དབང་ཡོད་ཟེར་གྱི་རེད། ད་ཡི་ག་རེ་བྱེད་དྲན་ནའང་རང་དབང་ཡོད་རེད་གསུངས་ཀྱི་རེད། ངན་སོང་གི་གཏིང་རྡོ་ཅིག་བཟོ་དྲན་ནའང་རང་དབང་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཐབས་མི་བྱེད་དྲན་ནའང་རང་དབང་ཡོད་རེད་གསུངས་ཀྱི་རེད། ཡོད་པ་ཡིན་པས་ཇི་སྐད་དུ། ལེགས་ན་ཐར་པའི་གྲུ་ཡང་ལུས་འདི་ཡིན། ཉེས་ན་འཁོར་བའི་གཏིང་རྡོ་ལུས་འདི་ཡིན་གསུངས་ཀྱི་རེད། དགེ་སྡིག་ཀུན་གྱི་གཡོག་པོ་ལུས་འདི་ཡིན་གསུངས། ད་ལེགས་ན་གསུངས། བྱ་བ་ལེགས་ན་ཐར་པའི་གྲུ་གཟིངས། ཐར་པ་ཐོབ་བྱེད་ཀྱི་གྲུ་གཟིངས་འདྲ་བོ་འདྲ་དེ་བ་ང་རང་ཚོ་གི་ལུས་པོ་འདི་རེད་གསུངས་ཀྱི་རེད། སྟབས་ཀྱིས་ཉལ་སོང་ན་ནི་འཁོར་བའི་གཏིང་རྡོ་ལས་མར་འཕེན་མཁན་ཡང་ང་རང་ཚོ་གི་ལུས་པོ་འདི་རེད་གསུངས་རྒྱུ་རེད། དགེ་བ་དང་སྡིག་པ་ཐམས་ཅད་དགེ་སྡིག་གི་གཡོག་པོ་དེ་ལུས་རེད་གསུངས་རྒྱུ་རེད། དགེ་བ་རྒྱ་ཆེན་པོ་སྒྲུབ་མཁན་ལུས་རེད་དེ་རེད། སྡིག་པ་རྒྱ་ཆེན་པོ་བསགས་མཁན་ཡང་ལུས་རེད་དེ་རེད། དགེ་སྡིག་ཀུན་གྱི་གཡོག་པོ་དེའང་ལུས་འདི་ཡིན་གསུངས་རྒྱུ་རེད་ཞེས་གསུངས། དེས་ན་སྔོན་བསགས་བསོད་ནམས་ཀྱི་མཐུ་ལས་ད་རེས་དལ་འབྱོར་18་དང་ལྡན་པའི་མི་ལུས་ཤིག་རྙེད་པ་འདི་ལ་གསུངས། ད་ལྟ་ང་རང་ཚོ་གི་གཅིག་མི་ལུས་དལ་འབྱོར་18་དང་ལྡན་པའི་མི་ལུས་ཐོབ་བཞག་རྒྱུ་འདི་སྐྱེ་བ་སྔ་མ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་བཞག་རྒྱུ་དེའི་མཐུ་ལ་བརྟེན་ནས་བྱུང་བཞག་རྒྱུ་རེད་གསུངས་བཞག་རེད། དེ་ཕྱིར་ད་ད་རེས་ཀྱི་དལ་འབྱོར་འདིའི་སྟེང་དུ་དེ་ནི་སྙིང་པོ་དམ་པའི་ལྷ་ཆོས་ཅིག་ད་སྒྲུབ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་བསམ་ནས་དེ་བསམ་བློ་དེ་འཁོར་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་རྒྱུ་རེད། སྙིང་པོ་དམ་པའི་ལྷ་ཆོས་ཤིག་མ་ལོན་པར། ད་ཚེ་འདི་གི་ལྟོ་གོས་ཁེ་རུ་ལ་བསམ་མནོ་གཏོང་། ལྟོ་གོས་ཀྱི་བྱ་བ་ཁེ་རུ་ལ་བརྩོན་འགྲུས་བརྩམས་ནས་དལ་འབྱོར་གྱི་མི་ལུས་ཆུད་ཟོས་སུ་གཏོང་བཞག་རྒྱུ་འདྲ་དང་། འཇིག་རྟེན་ཆོས་བརྒྱད་དག་དག་གི་ཆེད་དུ་དལ་འབྱོར་གྱི་མི་ལུས་འདི་ཆུད་ཟོས་སུ་གཏོང་། ད་དེ་འདྲའི་ཆུད་ཟོས་སུ་གཏོང་སོང་ན་ནི་དེ་ནི་ཤི་ཁ་ཚུན་ཆོད་ལས་ཤིན་ཏུ་ནས་ཀྱང་འགྱོད་པ་ཆེན་པོ་ཞིག་སྐྱེ་འོང་གི་རེད་གསུངས་རྒྱུ་རེད། སོ་སོ་ལ་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་ཡོད་བཞིན་དུ། འདི་འདྲ་བའི་རྟེན་ཁྱད་པར་ཅན་དེ་གི་ཆོས་མི་སྒྲུབ། དེ་ནི་ཚེ་འདི་གི་ལྟོ་གོས་དག་དག་གི་ཆེད་དུ་དལ་འབྱོར་གྱི་མི་ལུས་ནི་ད་ལོ་རེ་དང་ལོ་རེ་ཁོ་རང་མར་རྒུད་རུ་འགྲོ་གི་རེད། དཔེར་ན་ང་རང་ཚོ་གི་ཚེ་ཚད་འདྲ་བོ་དེ་ད་མང་ཆེ་བ་50 60་གི་ཚེ་ཚད་རེད་བ། ད་ལོ་གཅིག་སོང་ན་ཡང་ཤི་བ་ལ་ཇེ་ཉེ་རེད་འདུག་གཉིས་སོང་ན་ཡང་ཤི་བ་ལ་ཇེ་ཉེ་རེད་འདུག་གི་རེད། དཔེར་ན་ལོ་50་ཡོད་པའི་དབང་དུ་བཏང་། ལོ་60་ཐུབ་པའི་དབང་དུ་བཏང་ན་ད་ལོ་གཅིག་འགྲོ་ཚར་ན་ནི་ད་མེད་ལ་59་མ་གཏོགས་ལྷག་ཡོད་མ་རེད། ལོ་གཉིས་རེད་ཚར་ན་ནི་58་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་བོ་བྱས་ནས་རྩིས་ཀྱིས་བཀོད་འོང་དུས་ངོ་མ་དཔེར་ན་ད་ལྟ་ང་རང་ཚོ་ལོ་40་དང་50་ན་སླེབས་ཚར་མཁན་དེ་ཚོ་ཤི་བའི་དུས་ཚོད་དེ་ལ་ད་ལོ་ག་ཚོད་ཙམ་ཅིག་ལྷག་ཡོད་རེད་བསམ་མནོ་བཏང་ན་ཕལ་ཆེར་ལོ་10 15་ཙམ་ཅིག་མ་གཏོགས་ལྷག་ཡག་ཁག་པོ་རེད་འདུག་ལོ་10 15་ཙམ་མ་གཏོགས་ད་སྡོད་དྲན་ན་ཡང་སྡོད་ཡག་གི་ཁོ་རང་ལུས་པོ་ཁོ་རང་གི་རྩ་ནས་བ་གི་ཡོད་མ་རེད་བ། དེ་འདྲས་ཀྱི་མ་གཏོགས་ཚེ་ཚད་ཡོད་གི་ཡོད་མ་རེད། དེ་འདྲ་བོ་གི་དེ་ནི་ཁོ་རང་གཅིག་འཆི་བ་ལ་ཇེ་ཉེ་ཇེ་ཉེ་འགྲོ་འདུག་གི་རེད། དེ་ཡིན་དུས་དེ་ནི་དལ་འབྱོར་གྱི་རྟེན་ཁྱད་པར་ཅན་ཐོབ་བཞག་རྒྱུ་འདི་གིས་དེ་ནི་ཆོས་དེ་མ་བསྒྲུབས། ཚེ་འདི་གི་ལྟོ་གོས་དག་དག་གི་བསམ་བློ་བཏང་ནས་དལ་འབྱོར་ཆུད་ཟོས་སུ་ཤོར་ནས་ལོ་ནས་ལོ་ཁོ་རང་ཆུད་ཟོས་སུ་གཏོང་བཞག་རྒྱུ་འདྲ་པོ་འདྲ་དང་། ཚེ་འདི་གི་འཇིག་རྟེན་ཆོས་བརྒྱད་དག་དག་དེ་བསྒྲུབས་ནས་དེ་ནི་དལ་འབྱོར་གྱི་ལུས་དེ་འདྲ་ཡང་དེ་ནི་ཆུད་ཟོས་སུ་གཏོང་སོང་ན། ད་འཆི་ཁ་བྲང་ལ་འཐབ་པ་དེ་ནི་ཟེར། ད་དོ་དུས་འགྱོད་པ་ཆེན་པོ་ཞིག་སྐྱེ་རན་རུ། ད་ཤི་ཁ་ངོ་མ་བསམ་མནོ་བཏང་ནས་ད་དེང་སང་དཔེར་ན་ཀེན་སར་ཟེར་ཡག་འདྲ་བོ་དེ་འདྲའི་གི་ད་ན་ཚ་འཆི་ངེས་ཅན་གྱི་ན་ཚ་གསོ་ཐབས་མེད་པའི་ན་ཚ་དེ་འདྲ་མང་པོ་སླེབས་འོང་གི་རེད། ད་ངོ་མ་སྨན་པ་ཅན་གྱི་གི་ཡ་ད་ནི་ཁྱོད་ལ་ཀེན་སར་གྱི་ན་ཚ་དེ་ཕོག་འདུག་ཟེར་འོང་དུས། ད་དོ་དུས་ངོ་མ་འཇིགས་སྐྲག་ཆེན་པོ་ཅིག་ཚུར་སྐྱེ་འོང་གི་འདུག་ཨ། འཇིགས་སྐྲག་ཆེན་པོ་ཅིག་སྐྱེ་རྒྱུ་དེ་ག་འདྲས་བྱས་ནས་སྐྱེ་གི་ཡོད་རེད་ཟེར་ན། ད་ད་ལྟ་ང་རང་ལུས་པོ་བདེ་པོ་ཡོད་མཁན། རང་དབང་ཡོད་མཁན་འདིའི་དུས་ཚོད་ལ་ནི་ངས་དམ་པའི་ལྷ་ཆོས་ཀྱི་ནི་རྩ་ནས་སྒྲུབ་ཐུབ་མ་སོང་། སྡིག་པ་མི་དགེ་བའི་ལས་དག་དག་ཅིག་བསགས་ཤོར་སོང་། ད་ནི་ང་གཅིག་ལོ་འདྲ་པོ་གཅིག་གི་ནང་ལོགས་ལ་འཆི་རན་འདུག་ཡོད་ས་རེད། དེ་ཡིན་དུས་ང་ཚེ་ཕྱི་མ་ནས་ད་ངན་སོང་གསུམ་མ་གཏོགས་འགྲོ་ས་ད་ནི་ཡོད་མ་སོང་བསམ་བསམ་འདྲ་པོ་ཅིག་བྱུང་ནས། དེའི་སྟབས་ཀྱིས་ཁོ་ནི་དེ་འཇིགས་སྐྲག་ཆེན་པོ་ཅན་གྱི་སྐྱེ་སྡོད་ཀྱི་ཡོད་རེད་བ་མ་གཏོགས། ངོ་མ་ཅན་གྱི་སོ་སོའི་ཀྱི་ཚེ་འདི་ལས་ཆོས་རྣམ་པར་དག་པ་ཅན་གྱི་སྒྲུབ། ད་ཁོ་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ན་ཡང་ད་ཅིག་བདེ་བ་ཅན་གྱི་ཞིང་ཁམས་འདྲ་པོ་དེ་འདྲའི་ལས་སྐྱེ་ངེས་ཅན་འདྲ་པོ་དེ་འདྲའི་གི་སོ་སོའི་ཆོས་ཀྱི་སྒྲུབ་སྡོད་ན་ཁྱོད་སང་ཉིན་ཤི་གི་རེད་ཟེར་སོང་ནའང་ཅི་འཇིགས་འོང་རྒྱུ་ཅི་མི་འདུག་བ། ཡག་ཤོས་རེད། དགའ་ཤོས་རེད། མིའི་གནས་ལས་ཀྱང་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་དེ་དེ་ལས་ལྷག་གི་ཡོད་རེད། དེ་ལས་ཀྱང་བདེ་སྐྱིད་རྒྱ་ཆེ་གི་ཡོད་རེད། དེ་ཕྱིར་ང་ཚོས་ཀྱི་བདེ་སྐྱིད་རྒྱ་ཆུང་ས་ནས་ཆེ་ས་ལ་སླེབས་ན་དང་ང་ཚོ་ཀྱི་ག་ཟེར་གི་འགྲོ་སྔ་ན་དགའ་གི་འདུག་བ་མ་གཏོགས་པ་གི་དེ་ནི་འཇིགས་སྐྲག་སྐྱེ་དགོས་ཡ་འདྲ་པོ་ཅན་གྱི་ཅི་མི་འདུག་བ། ད་དེ་འདྲའི་མ་ཡིན་པ་གི་མི་ཚེ་ཧྲིལ་པོ་དེ་ལ་དམ་པའི་ཆོས་དེ་མ་སྒྲུབ། སྡིག་པ་མི་དགེ་བའི་ལས་དག་དག་བསགས་ནས་ད་ནི་ཁྱོད་ལོ་གཅིག་ནང་ལ་ཤི་གི་རེད་ཟེར་ཡག་གི་ཐག་གིས་ཆོད་འོང་དུས་དེ་ནི་འཇིགས་སྐྲག་ཆེན་པོ་ཅིག་སྐྱེ་འོང་གི་འདུག་བ། དེ་སྐྱེ་རྒྱུ་དེ་ད་ངོ་མ་ལོ་གཅིག་གི་ནང་ལ་གཅིག་ཆོས་ཀྱི་སྒྲུབ་ཁ་བྱེད་བསྡད་ན་གཅིག་ན་ནི་ནད་པ་ཆགས་ཚར་རེད། ཆོས་སྒྲུབ་ཁ་བྱེད་བསྡད་ན་ག་གེ་སྒྲུབ་ཐུབ་གི་མ་རེད་བ། ཡོ་བ་ནི་ན་ཚ་གཟེར་ཟུག་ཤུགས་ཆེན་པོ་ཅིག་གདོང་འོང་གི་རེད། ཡོ་བ་ནི་ལུས་པོ་དེ་མ་མ་རྒུད་སྡོད་གི་རེད། དེ་འདྲའི་གི་སྐབས་དེ་ན་ནི་ཆོས་ཀྱི་སྒྲུབ་དྲན་ནའང་ད་ཅིག་གང་ནུས་པ་ཐོན་འོང་རྒྱུ་གི་ཆོས་གང་ཡང་སྒྲུབ་ཐུབ་གི་མ་རེད་བ། དེ་བས་ད་ལྟ་ལུས་པོ་ཡིན་ན་ཡང་ན་ཚ་མེད་པའི་སྐབས། ཆོས་སྒྲུབ་ན་ཡང་ག་འདྲས་སྒྲུབ་ན་ཡང་སྒྲུབ་ཐུབ་པའི་སྐབས་འདི་ནང་ལ་དེ་ནི་གཟབ་གཟབ་བྱས་ནས་དེ་ནི་ཆོས་སྒྲུབ་ཐུབ་པ་ཅིག་བྱུང་སོང་ན། ད་འཆི་ཁ་ལ་ཡང་དགའ་བཞིན་སྤྲོ་བཞིན་ཅིག་འཆི་བ་ལ་འཇིགས་དགོས་ཡ་ཅི་ཡོད་མ་རེད་གསུངས་ཡ་རེད། དེ་མེད་ན་ནི་དེ་ནི་སོ་སོ་འཆི་ཁ་ལ་དེ་ནི་བྲང་ལ་ད་ལག་པ་གིས་ག་ཚོད་རེད། བྲང་རྡུང་རྒྱུ་འདྲ་བོ་འདྲ་དང་། བྲང་ལ་དེ་ནི་སེན་རྗེས་བྱེད་རྒྱུ་འདྲ་དང་། ད་དེ་འདྲས་ཀྱི་ད་ཨ་ཁ་ཁ་ངས་ཕོ་འཇོན་མ་ཐེག་འདུན་མ་ལེགས་མ་ཐེག་བསམ་ནས། དེ་ནི་འགྱོད་པ་ཡང་ཆེན་པོ་ཅིག་སླེབས་སྡོད་ཀྱི་རེད། འགྱོད་པ་ཆེན་པོ་དེའི་མཉམ་དུ་དེ་ནི་ད་ལྟ་འདི་སྡིག་པ་རྒྱ་ཆེན་པོ་བསགས་མཁན་ཡིན་ན་ནི། དེ་ནི་གཅིག་ངན་སོང་དུ་སྐྱེ་བའི་ལྟས་མང་པོ་ཅན་གྱི་ཡོང་འདུག་གི་རེད། དེ་འདྲ་ཡིན་དུས། ད་དོ་དུས་འགྱོད་མི་དགོས་མི་ཆེན་གྱི་བཟོ་ན་དགའ་གི་རེད་གསུངས་པའི་དོན་དག་རེད། སྤྱོད་འཇུག་ལས། དེ་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གང་མ་བྱས་ན། དགེ་བ་མ་བསྒྲུབས་ན། འདི་ལས་བསླུ་བ་གཞན་མེད་དོ་གསུངས་ཡ་རེད། འདི་ལས་བསླུ་ཚེ་འདི་ལས་བསླུ་ཟེར་དུས་གཞན་ཕ་རོལ་པོ་བསླུ་གི་ཡོད་མ་རེད། རང་གིས་རང་བསླུ་གི་ཡོད་རེད། འདི་ལས་རྨོངས་པ་གཞན་མེད་དོ་ཟེར་འོང་དུས་སོ་སོ་ནང་བཞིན་གྱི་རྨོངས་པ་ཅན་གྱི་ཡོད་མ་རེད་གསུངས་ཡ་རེད། ག་རེ་ཟེར་ན། ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་ཡོད་རྒྱ་རྒྱུ་དེ་གི་ཆོས་མ་སྒྲུབ་ད་རུང་སྡིག་པ་བསགས་བཞག་ན་དེ་རྨོངས་པ་ཟེར་གྱི་ཡོད་རེད་བ། དེ་ལས་རྨོངས་ཟེར་གྱི་ཡོད་མ་རེད་གསུངས་ཡ་རེད། ཞེས་གསུངས། དེས་ན་ད་རེས་ཀྱི་སྐྱེ་བ་འདི་ནས་འདུན་མ་གཏན་ལེགས་དང་གཏན་ཉེས་ཟེར། འདུན་མ་གཏན་ལེགས་ཟེར་འོང་དུས། ད་ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཐོབ་པ་ཅིག་བྱེད་དྲན་ནའང་སོ་སོ་ལ་རང་ལ་ཡོད་བསྡད་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ངེས་ཅན་གྱི་དགེ་བ་ཅན་གྱི་སྒྲུབ་བསྡད་ན་དེ་ལ་འདུན་མ་གཏན་ནས་ལེགས་པ་ཟེར་དགོས་རེད། ད་ཚེ་ཕྱི་མ་ངན་སོང་གསུམ་ལས་ཡར་ཐར་མི་ཐུབ་མཁན་གྱི་སྡིག་པ་ཅིག་བསགས་དྲན་ནའང་རང་ལ་རང་ལ་ཡོད་དེ་རེད། དེ་འདྲ་བའི་ད་ཚེ་ཕྱི་མ་ངན་སོང་གསུམ་དུ་སྐྱེ་ངེས་ཅན་གྱི་ད་སྡིག་པ་ཅིག་བསགས་བསྡད་ན་དེ་འདུན་མ་གཏན་ཉེས་ཟེར་དགོས་རེད། དེ་ཡིན་དུས་གཏན་ལེགས་དང་གཏན་ཉེས་ཀྱི་སོ་མཚམས་ཡིན་པས་གསུངས་ཡོད་རེད། ད་ག་ན་འགྲོ་དྲན་ན་འགྲོ་ཆོག་ཆོག་ཅིག་རེད་བསྡད་དགོས་རེད་གསུངས་རེད། དེ་གཉིས་ག་བར་འགྲོ་དྲན་ན་ཡང་སོ་མཚམས་ཟེར་འོང་དུས་དེའི་མཚམས་ཀྱི་སྐད་ཆ་རེད། ཡར་ཡག་ས་ལ་འགྲོ་ན་ཡང་འདྲ། མར་ངན་ས་ལ་འགྲོ་དྲན་ན་ད་ནི་མཚམས་དེ་ན་ལ་སླེབས་བསྡད་ཡོད་རེད་གསུངས་ཡོད་རེད། ཡིན་པས་ད་རེས་ཚེ་འདི་ལ་དེ་ནི་བཙན་ས་ཟིན། བཙན་ས་ཟིན་ཟེར་དུས་ཐར་པའི་གོ་འཕང་ཐོབ་པའི་བཙན་ས་ཟིན་དགོས་ཀྱི་རེད། ཐར་པའི་གོ་འཕང་ཐོབ་པའི་བཙན་ས་ཟིན་པ་ཞིག་མ་བྱས་ན་ཕྱིས་ནས་འདི་འདྲ་བའི་དལ་བ་དལ་འབྱོར་དེ་འདྲ་ཡང་རྙེད་པར་དཀའ་ཞིང་ངན་སོང་གི་གནས་རིགས་ལྟ་བུ་ལ་སྐྱེས་སོང་ན་ནི་ཟེར། ད་ད་རེས་ཀྱི་ལུས་རྟེན་འདིའི་སྟེང་དུ་ཆོས་ཅིག་སྒྲུབ་མ་ཐུབ་ན་ད་ཚེ་ཕྱི་མ་ནི་དེ་ནི་ངན་འདི་འདྲའི་གི་ལུས་རྟེན་ཟེར་ཡ་དེ་ཤིན་ཏུ་རྙེད་དཀའ་གི་རེད་གསུངས་རེད། ད་མར་ངན་སོང་འདྲ་བོ་ཅིག་ལ་སྐྱེ་ཁ་བྱས་ན་ཟེར་ཡ་རེད། ཆོས་ཀྱི་སྣང་བ་རྩ་ནས་མི་འདུག་བ་ཟེར་གྱི་རེད། ངན་སོང་ནི་ཆོས་ཀྱི་སྣང་བ་ཡོད་མ་རེད་བ། སྤང་བླང་གི་གནས་ལ་ཡང་རྨོངས་བསྡད་ཡོད་རེད་བ་གསུངས་ཀྱི་རེད། དེ་ཕྱིར་ད་ངན་སོང་གི་རྟེན་དེ་ལ་ཡང་ཁོས་སྡིག་པ་བསགས་ཤེས་ཀྱི་ཡོད་རེད། སྡིག་པ་བསགས་ཐུབ་ཀྱི་ཡོད་རེད། དེ་ཕྱིར་ད་དཔེར་ན་ང་ཚོ་ད་ལྟ་མིའི་སྐྱེ་བ་འདི་ནས་དུད་འགྲོ་ལ་སྐྱེ་བ་ལེན། ད་དུད་འགྲོ་གི་རྟེན་དེ་ལ་དགེ་བ་ནི་སྒྲུབ་ཤེས་ཀྱི་ཡོད་མ་རེད། སྡིག་པ་ནི་བསགས་ཤེས་ཀྱི་ཡོད་རེད། དེ་ཕྱིར་དུད་འགྲོ་ནས་ཚེ་འཕོས་ནས་མར་ཡི་དྭགས་ལ་སྐྱེ་འགྲོ་གི་ཡོད་རེད། ཡི་དྭགས་ལ་ཡང་དགེ་བ་སྒྲུབ་ཤེས་ཀྱི་ཡོད་མ་རེད་མ་གཏོགས་ཁོས་སྡིག་པ་བསགས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཡི་དྭགས་ནས་མར་དམྱལ་བ་ལ་ལྷུང་འགྲོ་གི་ཡོད་རེད། ཡང་དམྱལ་བའི་རྟེན་དེ་ནང་ལ་ནི་ཁོས་སྡིག་པ་ནི་བསགས་ཤེས་ཀྱི་ཡོད་རེད། དགེ་བ་ནི་སྒྲུབ་ཤེས་ཀྱི་མེད་དུས་དམྱལ་བ་ཡང་ཚ་དམྱལ་བརྒྱད་པོ་དང་གྲང་དམྱལ་བརྒྱད་པོ་རིམ་པ་བཞིན་དུ་མར་འོག་ནས་འོག་ཏུ་མར་འགྲོ་རྒྱག་གི་ཡོད་རེད། ད་ཡར་གོང་ནས་གོང་དུ་ཡར་ཐར་བར་བྱེད་པ་ལ་ནི་དགེ་བ་སྒྲུབ་དགོས་ཀྱི་ཡོད་པ་ལ་དགེ་བ་ནི་རྩ་ནས་སྒྲུབ་ཤེས་ཀྱི་ཡོད་མ་རེད་བ། དེ་ཕྱིར་ཡར་ནི་ག་དུས་ཡང་ཐར་བའི་དུས་ཡོད་མ་རེད། མར་ནི་ག་དུས་ཡིན་ན་ཡང་ལྷུང་འགྲོ་གི་ཡོད་རེད། ཁོ་སྡིག་པ་བསགས་ནས་ལྷུང་འགྲོ་གི་ཡོད་དུས་སྡིག་པ་བསགས་ཤེས་ཀྱི་ཡོད་རེད་བ། དེ་བྱུང་དུས། དེ་ནས་སྤང་བླང་གི་ལ་རྨོངས་ནས་འོག་ནས་འོག་ཏུ་ངན་སོང་མུ་མཐའ་མེད་པར་ལྟུང་བར་འགྱུར་བ་ཡིན་པས། ད་རེས་འབད་དགོས་སམ། ད་རེས་ཀྱི་དུས་ཚོད་འདི་ནང་ལ་ངས་དགེ་བ་ཅིག་ལ་འབད་ཐུབ་པ་བྱེད་དགོས་སྙམ་དུ། དེ་ནས་དགེ་བ་རྒྱ་ཆེ་ཆུང་གང་བསགས་ན་ཡང་སྔོན་དུ་སྦྱོར་བ་སེམས་བསྐྱེད་དམ་པས་རྩིས་ཟིན་པར་བྱེད། དངོས་གཞི་དམིགས་པ་མེད་པས་རྩིས་ཟིན་པར་བྱེད། མཇུག་བསྔོ་བ་དམ་པས་རྩིས་ཟིན་པ་སྟེ་དམ་པ་གསུམ་གྱིས་ཟིན་པའི་དགེ་བ་དེ་ཡང་ནས་ཡང་དུ་བསྒོམ། ཡང་ནས་ཡང་དུ་ཉམས་སུ་བླང་ཐུབ་པ་ཅན་གྱི་དགོས་གསུངས་ཀྱི་རེད། དེ་ལྟར་ཉམས་སུ་བླངས་པས་རྒྱུད་ལ་སྐྱེས་པའི་ཚེ་གསུངས། ད་དལ་འབྱོར་རྙེད་དཀའ་འདི་ཚོ་ཡང་ཉམས་སུ་ལེན། ཉམས་སུ་ལེན་འོང་དུས་ད་དལ་འབྱོར་རྙེད་དཀའ་དེ་ངོ་མ་རང་གི་རྒྱུད་ལ་སྐྱེས་པའི་ཚེ་འདྲ་བོ་བློ་སྦྱོང་བྱེད་པའི་གོ་ཚེ་འདྲ་བོ་ག་དུས་རྫོགས་དགོས་རེད་ཟེར་ན། ད་དཔེ་རྒྱག་རྒྱུ་རེད། འདི་ནི་དགེ་བཤེས་སྤྱན་སྔ་བ་གསུངས་རྒྱུ་རེད། སྤྱན་སྔ་བ་ཟེར་མཁན་གྱི་ད་དེ་འདྲ་བོ་ཅན་གྱི་དགོས་ཀྱི་ཡོད་གསུངས་རྒྱུ་རེད། ལྟ་བུ་ཞིག་དགོས་པ་ཡིན་ཏེ། ད་ཁོང་ ག་འདྲས་རེད་ཟེར་ན། ཁོང་མནར་དུ་ཡེ་མ་ལོག་པ་ཟེར། གཉིད་རྩ་ནས་ཁུག་གི་མ་རེད་གསུངས་རྒྱུ་རེད། ཉིན་ལ་གཉིད་མི་ཁུག་པ་ཙམ་མ་ཟད་མཚན་མོ་གི་དུས་ཚོད་ལའང་གཉིད་ལོག་གི་ཡོད་མ་རེད། ཁོང་ཉིན་མཚན་གཉིས་ཀ་དགེ་བ་དག་དག་ལ་བརྩོན་འགྲུས་བརྩམས་འདུག་གི་ཡོད་རེད། དགེ་སྦྱོར་ཁོ་ན་མཛད་པས་གསུངས་རྒྱུ་རེད། དེ་མཛད་འོང་དུས། ད་དགེ་བཤེས་སྤྱན་སྔ་བ་གིས་དེ་འདྲས་མཛད་འོང་དུས། དེ་ནས་དགེ་བཤེས་སྟོན་པས་གསུངས། ད་ཁོང་གི་བླ་མ་རེད་འདུག་བླ་མ་གིས་ད་ད་ལྟ་དགེ་བཤེས་སྤྱན་སྔ་བ་ལ་གསུངས་ནས། བུ། ཁམས་དུ་བ་རེ་སོང་སོང་། ད་ཉིན་དང་མཚན་ལས་ཆོས་དག་དག་ལ་བརྩོན་འགྲུས་བརྩམས་འོང་དུས། ད་ཁམས་འདྲ་ཅིག་མར་དུབ་འོང་རྒྱུ་ཡོད་ར། དུབ་འོང་རྒྱུ་ཡོད་དུས་དེ་ཁམས་དུབ་པ་ལ་ཁམས་དེ་ཕར་སོང་ཐུབ་དུས་གསུངས་རྒྱུ་རེད། དུབ་པ་རེ་སངས་ཟེར། ཁམས་ལོག་ཉེན་ཡོད་ཟེར། ད་ཁམས་དུབ་པ་དེ་སོང་མ་ཐུབ་ན། དེ་ནི་ཁམས་དུབ་པ་དེ་ལོག་ནས་ད་ན་ཚ་འདྲ་པོ་འདྲ་དང་དེ་འདྲའི་འབྱུང་ཉེན་ཡོད་གསུངས་པའི་དོན་དག་རེད། ཁམས་ལོག་ཉེན་ཡོད་གསུངས་པས། ཁམས་སངས་པ་ཡང་དེ་ཀ་ཡིན་གསུངས། ཁོང་གིས་ཡར་དེ་ཞུས་རེད། ངའི་ཁམས་སངས་འདོད་རྒྱུ་འདི་ང་རང་དགེ་བ་སྒྲུབ་རྒྱུ་དེ་ངའི་ཁམས་སངས་ཡིན་གསུངས་རྒྱུ་རེད། ཁམས་སངས་པ་དེའང་དེ་ཀ་ཡིན་ཏེ། བདག་གིས་དལ་འབྱོར་རྙེད་དཀའ་འདི་ལ་བསམ་འོང་དུས་ཟེར་གྱི་རེད། དལ་འབྱོར་རྙེད་དཀའ་བའི་ཚུལ་ལ་བསམ་བློ་རེ་རེ་གཏོང་འོང་དུས། ད་དགེ་བ་སྒྲུབ་བསྡད་ཀྱི་རེད་མ་གཏོགས་ཁ་རོག་ཁམས་སངས་པའི་ཆེད་དུ་ཅིག་སོས་དལ་བྱས་སྡོད་དགོས་ན་རྩ་ནས་སྡོད་ཐུབ་ཀྱི་མི་འདུག་གསུངས་རྒྱུ་རེད། ཁམས་སངས་ལོང་རྩ་ནས་མི་འདུག་གསུངས། དེ་ཡིན་དུས་ཁོང་གི་སྐུ་ཚེ་དེ་ལ་དགེ་བ་ག་འདྲས་བསྒྲུབས་ཡོད་རེད་ཟེར་ན། མི་གཡོ་བའི་ཁྲོ་བོ་མི་གཡོ་བའི་བསྙེན་པ་དུང་ཕྱུར་9ཐམ་པ་འདོན་ཡོད་རེད་གསུངས་ཡོད་གསུངས་པ་ཡིན་ཏེ། མི་ཚེ་དེ་ལ་གཉིད་རྩ་ནས་ཁུག་མ་མྱོང་རེད་གསུངས་རྒྱུ་རེད། མི་ཚེ་ལ་མནར་ཡེ་མ་ལོག་པ་ཡིན་ནོ་གསུངས་རྒྱུ་རེད། དེ་འདྲ་བོ་གི་ད་བློ་དེ་རྒྱུད་ལ་སྐྱེས་སོང་ན། དེ་ནི་དལ་འབྱོར་རྙེད་པ་སྒོམ་པའི་ཚེ་བློ་སྦྱོང་བྱེད་པའི་གོ་ཆོད་འོང་གི་ཡོད་གསུངས་རྒྱུ་རེད། དེ་རེད་མ་གཏོགས་པ་གི་ཅིག་དལ་འབྱོར་18གྲངས་ཀ་རྩིས་ཤེས་ན་ཡང་འདྲ། མ་ཤེས་ན་ཡང་འདྲ། ད་དེ་རེད་ཅིག་ཁོ་རང་ཁེ་རག་འོང་རྒྱུ་དང་གྱོང་རག་འོང་རྒྱུ་ཅི་མི་འདུག་ཨ། གཙོ་ཆེ་བ་ཅན་གྱི་དལ་འབྱོར་རྙེད་དཀའ་གི་བློ་སྦྱོང་བྱས་ནས། ག་དུས་ཡིན་ན་ཡང་དལ་བ་18། དལ་འབྱོར་18ཀྱི་མི་ལུས་འདི་ཤིན་ཏུ་ནས་ཀྱང་རྙེད་དཀའ་མོ་ཅན་གྱི་རེད་འདུག་རྙེད་རྒྱ་ཅོག་གི་ལུས་རྟེན་འདིའི་སྟེང་དུ་ད་ངས་ཐར་པ་དང་ཐམས་ཅད་མཁྱེན་པའི་བཙན་ས་ཅིག་ཟིན་ཐུབ་པར་བྱེད་དགོས་ཀྱི་འདུག་བསམ་ནས། ད་ཉིན་དང་མཚན་བར་མེད་པར་དགེ་བའི་ལམ་ལ་བརྩོན་འགྲུས་མ་བརྩམས་རང་དབང་མེད་མཁན་ཅན་གྱི་སླེབས་སོང་ན། དེ་ནི་དལ་འབྱོར་རྙེད་དཀའ་གི་བློ་སྦྱོང་ཞེས་པའི་ད་གོ་འདྲ་བོ་དེ་གི་ཆོད་འགྲོ་གི་རེད། དེ་འདྲའི་གི་བློ་ཅིག་སྐྱེ་ཐུབ་པ་ཅན་གྱི་དགོས་གསུངས་ཡ་རེད། ཁམས་གསུམ་པ་དེ་ཀ་ཡང་འོ་རེད། མ་ཡིན་ནོ་གསུངས་རེད། དེ་ལྟར་ངེས་པར་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྒོམ་དགོས་ཀྱི་ཡོད་གསུངས་ཡ་རེད། དེ་འདི་ནི་མ། དལ་བ་ཐོབ་ཀྱང་སྙིང་པོའི་ཆོས་ཀྱིས་དབུལ་གསུངས་ཡ་རེད། ད་ངན་སོང་གི་གནས་ལས་ཐར་བའི་དལ་བ་ཡང་ཐོབ་ཏུ་ཡོད་ན་ཡང་། སྙིང་པོ་དམ་པའི་ཆོས་དེ་འདྲ་གི་ད་དབུལ་ནས་སྤྲང་པོ་ཆགས་ཏེ་འདུག་གསུངས་ཡ་རེད། ཆོས་སྒོར་ཞུགས་ཀྱང་ཆོས་མིན་སྤྱོད་པས་གཡེངས་ཟེར། ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས་ན་ཡང་ཆོས་མ་ཡིན་པ་དགེ་བ་མི་དགེ་བ་ག་མི་དགེ་བ་དག་དག་སྤྱོད་པའི་སྒོ་ནས་དེ་ནི་སེམས་དེ་གཡེང་འགྲོ་གི་འདུག་གསུངས་ཡ་རེད། ད་དེ་འདྲ་པོ། དལ་བ་ཐོབ་ན་ཡང་ཆོས་ཀྱི་སྙིང་པོ་གི་དབུལ། ནང་པའི་ཆོས་སྒོར་ལ་ཞུགས་ན་ཡང་མི་དགེ་བའི་སྤྱོད་པས་སེམས་གཡེང་འགྲོ་མཁན་དེ་ད་བདག་དང་ཟེར་བ་འདི་དཔལ་སྤྲུལ་རིན་པོ་ཆེ་ཁོང་དེ་འདྲ་ཡིན་གསུངས་ཡ་རེད། ཁོང་དང་འདྲ་བ་གི་རྨོངས་པའི་སེམས་ཅན་རྣམས་ཀྱིས་ད་དལ་འབྱོར་འདི་ལ་སྙིང་པོ་དམ་པའི་ཆོས་ལེན་པར་བྱིན་གྱིས་ད་བླ་མ་དང་དཀོན་མཆོག་གསུམ་གྱིས་བྱིན་གྱིས་བརླབ་ཏུ་གསོལ་གསུངས་ཡ་རེད། དལ་འབྱོར་སྙིང་པོར་ལེན་པར་བྱིན་གྱིས་བརླབས་གསུངས་ཡ་རེད། དེ་ཡན་ཆད་ཀྱི་དལ་འབྱོར་རྙེད་པར་དཀའ་བའི་ཁྲིད་ཞུས་ཟིན་ཏོ་གསུངས།